བཀྲ་ཤིས་བདེ་ལེགས། ཁམས་བཟང་། ད་དེ་རིང་ངས་ཐད་གཏོང་ཅིག་ཡོང་གི་ཡོད། ད་དེ་རིང་ངའི་ཐད་གཏོང་གི་གཙོ་བོ་དེ། ད་ཉེ་ཆར་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ག་རེ་ཟེར་དགོས་རེད། ད་བཙན་བྱོལ་སྤྱི་ཚོགས་ཀྱི་དང་པོ་ང་ཚོ་ཐོག་མ་ཉིད་ནས་ད་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ཆགས་པའི་གི་རྗེས་ནས་ཟེར་དགོས་རེད་པ། ད་བཙན་བྱོལ་སྤྱི་ཚོགས་ཆགས་པའི་གི་བརྒྱུད་རིམ་ནས་ད་ལྟ་བར་དུ་ག་རེ་བྱུང་ཡོད་རེད་ཟེར་ཏེ། གནས་སྟངས་འདི་ག་ནས་རྐྱེན་པས། ད་གནས་ཚུལ་འདིས་རྐྱེན་པས། ཨ་ནི་ད་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ལ་ག་རེ་ཟེར་དགོས་རེད། བཙན་བྱོལ་སྤྱི་ཚོགས་ནི་ནང་ལོགས་ལ་གནས་ཚུལ་མང་པོ་ཅིག་ལྷག་ཡོང་གི་ཡོད་རེད་ད། གནས་ཚུལ་ད་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་ང་ཚོ་ད་ལྟ་ག་འདྲ་ག་རེ་ཆགས་འདུག་ཟེར་དེ་ག་སླེབས་ཡོང་གི་ཡོད་རེད། ད་ད་ལྟ་ངས་ཀྱི་དེ་རིང་བརྗོད་གཞི་དེ་བསྟན་དབྱངས་ཀྱི་ཉེ་ཆར། ཁོ་ཚོ་ད་ཁོ་ཚོ་ཟེར་བསྟན་དབྱངས་དྲ་ཐོག་ལ་ཕེབས་བྱས་ནས་དཔེ་མི་སྲིད་ཀྱི་ད་ཚིག་ཞེ་པོ་ཅིག་ཡོང་ཡོད་རེད། བསྟན་དབྱངས་འདི་ད་ལྟ་བསྟན་དབྱངས་ཀྱི་ཁོ་ཚོ་ཟེར་གི་མི་དེ་གི་སུ་རེད་ཟེར་ན། ད་དེ་རིང་ང་ཚོ་གལ་ཆེ་ཤོས་གཅིག་དེ་རེད། ད་གནས་ཚུལ་དེ་དབྱེ་སྟངས་གཅིག་ཡོད་ར། དང་པོ་བསྟན་དབྱངས་ཀྱི་ཁོ་ཚོ་ཟེར་དེ་སུ་རེད་ཟེར་དེ་གས་གཅིག་དབྱེ་གི་ཡིན། ཁོ་ཚོ་ཟེར་དེ་ང་ཚོ་བོད་མི་རིགས་ཀྱི་སློབ་ཕྲུག་རང་བཙན་ཚོགས་པ་དང་གཞོན་ནུ་གཉིས་ཀྱི་ད་ལྟའི་གི་གནས་སྟངས་འདི་ལ་དཔག་པའི་གི་ཁོ་ཚོས་གདོང་ལེན་བྱས་ནས་དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་གི་ལས་འགན་ཅིག་གྲུབ་ཡོང་དུས་ལ། བསྟན་དབྱངས་ཀྱི་ཅིག་ཁོ་ཚོས་དྲང་བདེན་གྱི་ལས་འགན་ཅིག་གྲུབ་ཡོང་དུས་ལ། བསྟན་དབྱངས་བད་ད་ཅིག་ཨར་མི་ཏེ་ཅན་ཟེར་རེད། དེ་འདྲས་བྱས་ནས་ཨ་ནི་ཡོང་བྱས་ནས་ད་གཤེ་གཤེ་ཞེ་པོ་བཏང་བ་རེད། ཁོ་ཚོ་ལ་གཤེ་གཤེ་བཏང་བ་ཙམ་མ་ཚད། ད་ཁོ་ཚོ་ལ་ཚིག་རྩུབ་དང་དེ་འདྲས་ལངས་ནས། ད་ཁོ་ཚོས་བྱས་པ་ཟེར་ཅིག་ཡོད་ར། ད་ཁོ་ཚོ་ད་ཁོ་ཚོ་ཟེར་ནས་བཤད་ནས། ཁོ་ཚོ་ཟེར་གི་མི་དེ་གས་གང་གས། ང་ཚོའི་གི་མ་འོངས་པའི་གི་སྐྱབས་མགོན་རིན་པོ་ཆེ་གིས་གསུངས་པའི་གི་མ་འོངས་པའི་གི་བོད་མི་རིགས་ཀྱི་སོན་རྩ་དེ་གས་ཀྱི་ད་ཁོ་རང་ཚོ་ལ་ཁེ་ཕན་དེ་གས་རག་པའི་རྐྱེན་གྱིས་ཁོ་ཚོའི་ནུས་པ་དེ་བོད་མི་རིགས་ཆེད་དུ་སྤུངས་ཡོང་གི་ཡོད་རེད་ད། བྱས་ཙང་ཨ་ནི་ཚེ་རིང་ང་རང་ཚོ་ཚེ་རིང་བསོད་ནམས་ལགས་འཚམས་འདྲི་ཡོད། བྱམས་པ་དབང་ཕྱུག་ལགས་འཚམས་འདྲི་ཡོད། ཨ་ནི་རྣམ་པ་ཚོ་མང་པོ་ཕེབས་ཤག་བྱོན་པ་ལེགས། ད་འདི་ངས་ད་དེ་རིང་ནི་བཤད་ཡས་དེ་གལ་ཆེ་ཤོས་དེ། བསྟན་དབྱངས་ཨར་མི་ཏེ་ཆགས་ཡས་ག་རེ། ང་ཚོས་ད་གནས་ཚུལ་ཡག་པོ་ཡང་དབྱེ་བ་ཕྱེ་དགོས་ཅིག་ཆགས་ཀྱི་ཡོད་རེད། འདི་བསྟན་དབྱངས་ཟེར་མཁན་འདི་ཁོ་རང་གི་ཨར་མི་ཏེ་ཆགས་ཡས་འདི་བསྟན་དབྱངས་ཀྱི་དམིགས་ཡུལ་ཁ་ཁ་ཆགས་ཡོད་རེད། བསྟན་དབྱངས་ཀྱི་ལས་འགན་ཁ་ཁ་ཆགས་ཡོད་རེད། བསྟན་དབྱངས་ཟེར་མཁན་འདི་ཁོ་རང་གང་ཟག་ག་འདྲས་ཅིག་རེད་ཟེར་བ་ཡིན་ན། བཙན་བྱོལ་སྤྱི་ཚོགས་འདི་ཚུགས་པའི་གི་རྗེས་ལ་ཁོ་རང་ལ་ཐོབ་ཐང་ཆ་ཚང་སློབ་སྦྱོང་བྱས་ཐོབ་ཐང་རག་པ་རེད། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལ་གོ་སྐབས་ཡག་ཤོས་ཞབས་ཕྱི་ཞུ་བའི་གོ་སྐབས་རག་ཡོད་རེད། དེ་ཚོ་ཚང་མ་རག་པ་ཡིན་ནས་ཁོ་རང་ལ་འདོད་བློ་ཁེངས་ཀྱི་ཡོད་མ་རེད། འདོད་བློ་མ་ཁེངས་པའི་གི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། བསྟན་དབྱངས་ཟེར་མཁན་འདི་ད་ལྟའི་གི་ང་ཚོ་བུད་མེད་འདི་ད་ཚད་ལས་བརྒལ་བའི་གི་བོད་མི་རིགས་ལ་མཐོང་ཆུང་དང་ཁྱད་གསོད་བྱས་ཡོང་གི་རེད། ག་རེ་ཟེར་ན། སློབ་ཕྲུག་རང་བཙན་ཚོགས་པ་དང་གཞོན་ནུ་དང་ཁོ་ཚོས་ད་ལྟ་སྐད་འབོད་ག་རེའི་ཆེད་དུ་གྱུར་བ་རེད། ཁོ་ཚོ་ལས་ཀ་མེད་པ་ཅན་འཁྱམ་ག་ཡོང་རྒྱུ་མ་རེད་བ། ཡང་ཁོ་ཚོ་ལ་ཁེ་ཕན་ཞེ་པོ་ཅིག་དེ་འདྲ་རག་པ་དེ་འདྲ་མ་རེད། ཁོ་ཚོ་དེ་ད་ལྟ་དུས་ཚོད་འདིའི་སྒང་དེ་ལ་ག་རེ་ཡོད་རེད་ཟེར་ན། ཁོ་ཚོས་སྐད་རྒྱག་དགོས་པའི་གི་རྒྱུ་མཚན་དེ་གཙོ་བོ་དེ་ག་རེ་བྱུང་ཡོད་རེད་ཟེར་ན། ད་ངས་ཞིབ་ཕྲ་མ་ག་ལེ་ག་ལེ་འགྲེལ་བཤད་རྒྱག་གི་ཡིན། ད་ལྟའི་གི་ཆ་ལ་སྐད་འབོད་དེ་ལྡི་ལི་དང་དེ་ལ་སྐད་རྒྱག་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཡོད་རེད་ཟེར་བ་ཡིན་ན། རྒྱུ་མཚན་འདི། གནད་འགག་ཆེ་ཤོས་འདི། ད་ལྟ་59འི་རྗེས་ནས་རྒྱ་ནག་གི་འགོ་ཁྲིད་རིམ་པས་འགྱུར་བ་ཕྱིན་ནས་ད་ལྟ་ཞི་ཅིན་ཕིང་གི་དུས་ཚོད་དེ་ལ་ཞི་ཅིན་ཕིང་གིས་བོད་ཞི་བའི་བཅིངས་འགྲོལ་བཏང་ཟེར་ནས་བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་60་འཁོར་བའི་གི་མཛད་སྒོ་དེ་ལ་ཀྲུང་དབྱང་གི་ཚོགས་པ་ཅིག་ཁྲིད་བྱས་ནས་ཨ་ནི་བོད་ནང་ཡོང་བ་རེད། འདི་ཡོང་དུས་ལ་བོད་ནང་གི་བོད་མི་སྐད་རྒྱབ་ཐུབ་ཀྱི་ཡོད་མ་རེད། ད་ལོ་སྐད་རྒྱབ་མི་ཐུབ་དེ་འདྲ་གང་ཡང་མ་རེད། ཡིན་ནའི་རྒྱབ་ཡོད་མ་རེད། ད་ལོ། ད་ལྟའི་གི་དུས་ཚོད་དེ། དེ་འགྱུར་བ་གཅིག་རེད། ད་དེ་ང་ཚོ་གི་གཞོན་ནུ་སློབ་ཕྲུག་རང་བཙན་ཚོགས་པ། འདི་ཚོ་ཚང་མ་བོད་མི་རིགས་ལ་སྐྱེ་རྒྱུ་ཅིག་བྱས། བོད་མི་རིགས་ལ་ལྷག་བསམ་རྣམ་དག་ཅིག་ཁོ་ཚོའི་གི་ད་ག་རེ་ཟེར་དགོས་རེད། ཤེས་ཡོན་འཇོན་ཐང་ཡོངས་སུ་རྫོགས་པ་འདི་བོད་མི་རིགས་ལ་ལེགས་སྐྱེས་ཕུལ་འདོད་ཀྱི་བསམ་པ་དེ་སྐྱེས་ནས་ཁོ་རང་ཚོ་གི་སྐད་འབོད་བྱས་ཡོད་རེད། སྐད་འབོད་བྱས་ཡོད་དེ་ལ་བསྟན་དབྱངས་ཨར་མི་དེ་བྱས་ནས་བོད་དྲ་ཐོག་ལ་ཡོང་བྱས་ནས་ཁོ་ཚོ་ལ་གཤེ་གཤེ་བཏང་བ་རེད་ད། འདི་ཡིན་དུས་ལ་བསྟན་དབྱངས་གཅིག་བྱས་ན་བསྟན་དབྱངས་ཁོ་རང་ལ་ལས་འགན་དེ་འདྲ་ཅིག་གྲུབ་ཡས་རང་གི་ཆེད་དུ་ཨ་ནི་འདི་གས་གང་གས་གཉའ་ཕབ་ཡས་དང་རྩ་མེད་བཟོ་ཡས་དེ་འདྲ་ཡིན་སྲིད། ཁོ་ཚོའི་སྐད་རྒྱག་ཡས་རྒྱུ་མཚན་དེ་རེད། བོད་ཞི་བའི་བཅིངས་འགྲོལ་བཏང་ཡིན་ཟེར་ནས་ལོ་60་འཁོར་བ་གས་ཞི་ཅིན་ཕིང། ཞི་ཅིན་ཕིང་གིས་ད་རེས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ཁ་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་ཚིག་གཅིག་གིས་ལབ་ཡོད་མ་རེད་དེ། ཡིན་ནས་ཁོ་རང་གི་བྱེད་སྟངས་འདི་བོད་མི་རིགས་ཀྱི་རེ་བ་ཆེ་ཤོས་རྒྱག་ས་འདུ་ཁང་འདུ་ཁང་ཐང་ཆེན་ཟེར་ཅིག་ལྷ་ས་ལ་འདི་བྱས་ཡོད་རེད། འདུ་ཁང་ཐང་ཆེན་དེ་ག་ལ་ཁོ་རང་གི་ད་རྦད་དེ་ཉམས་ཅན་ཕ་གིའི་སྐད་ཆ་བཤད་ཡོད་རེད། དེ་བཤད་དུས་ལ་ཨ་ནི་སློབ་ཕྲུག་རང་བཙན་ཚོགས་པ་དང་གཞོན་ནུ་དང་འདི་ཚོ་དངོས་གནས་ཨར་དེ་སེམས་ཀྱིས་བཟོད་ཀྱི་ཡོད་མ་རེད། ང་ཚོའི་གི་ས་ཆའི་སྒང་ཡོང་ང་ཚོའི་གི་ས་ཆ་སྒང་ཁོ་ཚོས་དེ་འདྲས་ཀྱི་བྱས་ཡོང་དུས་ལ་ཨར་མི་དེ་བྱས་ནས་སྐད་དེ་རྒྱབ་ཡོད། སྐད་དེ་རྒྱབ་ཡོང་དུས་ལ་ཨ་ནི་ད་བསྟན་དབྱངས་ཀྱིས་དེ་ལ་རྦད་དེ་ཁོ་རང་དྲང་བདེན་ཚིག་གཅིག་མི་བཟོད་པ་བྱས་ནས་དེ་ཨར་མི་དེ་བྱས་ནས་ཨ་ནི་དྲ་རྒྱའི་སྒང་ལ་འདུག་ཟེར་ནས་ཡོང་རྒྱུ་རེད། བསྟན་དབྱངས་ཟེར་མཁན་འདི་ཁོ་རང་ད་ལྟ་ངས་བཤད་པ་ནང་བཞིན་གྱི་སྐབས་འཚོལ་རིང་ལུགས་པ་ཅིག་ད་གསལ་བོ་ཞེ་པོ་ཅིག་རེད། ཁོ་རང་རྒྱབ་ལ་ལས་ཀ་ཡོད་མེད་མ་ཤེས། འདི་ག་རེ་བྱས་ལབ་པ་ཡིན་ན། གཙོ་ཆེ་ཤོས་འདི་ང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་བར་ད་ལོ་མང་པོ་ཅིག་གི་རྗེས་ནས་བྱས་ནས་1985་གཡས་གཡོན་ནས་བྱས་ནས་འགྱུར་བ་ཅིག་ཕྱིན་པའི་གི་ང་ཚོ་ལ་ཆབ་སྲིད་ཀྱི་ལྟ་གྲུབ་ཡང་དག་པ་ཅིག་མེད་པ་སྲིད་ཇུས་གཅིག་རང་གཅིག་འོག་ནས་ཨ་ནི་འགྲོ་བསྡད་དུས་ལ། ཨ་ནི་སྐབས་འཚོལ་བ་དེ་ཚོ་ལ་གོ་སྐབས་ཞེ་པོ་ཅིག་རག་གི་ཡོད་རེད་ད། བསྟན་དབྱངས་ཀྱི་གོ་སྐབས་རག་ཡས་དེ་ག་རེ་ཟེར་ན་ཁོ་རང་དཔལ་འབྱོར་གྱི་ཁེ་ཕན་བཟོ་ཡ་རང་གི་ཆེད་དུ། བསྟན་དབྱངས་ཡིན་ནའི་རེད། ཨ་ནི་ཚེ་བརྟན་ཕུན་ཚོགས་ཡིན་ནའི་རེད། འདི་ཚོ་རྦད་དེ་ཚོགས་པ་བཙུགས། ཨ་ནི་ད་ང་ཚོ་མདོར་བསྡུས་བཤད་ན། འཇིག་རྟེན་འདིའི་སྒང་ལ་ཟེར་དགོས་རེད། ཁྲམ་པ་གཡོ་ཅན་དེ་ཚོས་ག་ས་ག་ལ་ལྷ་ཁང་བཞེངས་བྱས་ནས། ཨ་ནི་ཁ་དེ་ལྷ་ལ་གཡར་བྱས་ནས་མི་མང་དཀྱུས་མའི་གི་དཔལ་འབྱོར་ཡོངས་སུ་རྫོགས་པ་ཁབ་ལེན་རྒྱུ་ཟེར་དགོས་རེད། ད་ཁོ་ཚོའི་གི་བྱེད་སྟངས་འདི་གས་བྱེད་དགོས་རེད། ད་འདི་བྱེད་ཀྱི་གོ་སྐབས་དེ་ག་ནས་རག་ཡོད་རེད། སྐབས་འཚོལ་རིང་ལུགས་དེ་གས་གོ་སྐབས་དེ་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་འདི་གས་ཀྱི་ལྟ་གྲུབ་དང་ཁ་ཕྱོགས་ཡང་དག་པའི་གི་ཁ་ཕྱོགས་ཅིག་ལྟ་གྲུབ་དང་ཡང་དག་པའི་གི་ཁ་ཕྱོགས་ཅིག་མེད་པའི་རྐྱེན་གྱིས་ཨ་ནི་གོ་སྐབས་འདི་རག་ཡོད་རེད། ད་ཁོ་ཚོ་ལ་ཁ་དེ་ལམ་དབུ་མ་ལ་གཡར་ནས་ཁོ་རང་ཚོ་གི་མི་མང་ལ་ཁབ་ལེན་རྒྱག་པར་དཔལ་འབྱོར་ཁབ་ལེན་རྒྱག་པར་ཁོ་ཚོས་དཔལ་འབྱོར་ཁབ་ལེན་རྒྱག་དཔལ་འབྱོར་གྲབས་གསོག་བྱས་ཙང་ཁོ་རང་ཚོ་གི་སྟོབས་ཤུགས་ཅིག་དམིགས་བསལ་གྱི་སྟོབས་ཤུགས་ཅིག་བསྒྲིལ་བྱས་ནས་ཨ་ནི་བཙན་བྱོལ་སྤྱི་ཚོགས་འདི་རྦད་དེ་ཁ་བྲལ་ཡ་བྲལ་བཏང་ཙང་ཁོ་རང་ཚོ་དཔལ་འབྱོར་ཅིག་བཟོས་ཙང་དེ་ཡས་ཀྱི་གོ་སྐབས་འདི་ཟིན་དགོས་རེད། ང་ཚོ་འདི་ཡོད་རེད། སྤྱིར་བཏང་གི་འཛམ་བུ་གླིང་ནང་ལ་མང་ཆེ་འགྲོ་སྟངས་འདི་རེད་འདུག་དུས་རབས་དེ་ཡང་དག་པ་མེད་པའི་རྐྱེན་གྱིས་དུས་རབས་ཟེར་དགོས་རེད། ད་སྤྱི་ཚོགས་ཟང་ཟིང་གི་སླེབས་པའི་སྐབས་དེ་ལ་ལག་པ་ག་ས་ག་ལ་བཏང་ཙང་ཁྲམ་པ་དེ་ཚོ་གང་གས་ཀྱིས་སོ་སོའི་རྒྱུ་ནོར་དང་སོ་སོ་དཔལ་འབྱོར་བཟོས་ཙང་བསྡད་བསྡད་དགོས་རེད། དུས་རབས་ཟང་ཟིང་དེ་འདྲའི་སྐབས་ལ་ཡ་རབས་སྤྱོད་བཟང་མི་དང་རྒྱལ་ཞེན་མི་མང་ལ་ལྷག་བསམ་རྣམ་དག་ཡོད་མཁན་དེ་ཚོས་ སྲོག་ཡན་ཆད་ནས་འབེན་ལ་བཙུགས་བྱས་ནས་མི་མང་དེ་སྐྱོབ་ཐབས། སོ་སོའི་གི་རྒྱལ་ཁབ་དེ་སྐྱོབ་ཐབས་བྱེད་དགོས་རེད། དེ་འདྲའི་དུས་བབ་ཟང་ཟིང་གི་སྐབས་ལ། ད་ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་ཟང་ཟིང་སྔར་ལས་སྡུག་རུ་འགྲོ་བཞིན་པ་དེ་ཚང་མས་ཤེས་གསལ་རེད། ད་ད་ལྟ་ང་ཚོ་འགོ་ཁྲིད་ཡིན་པ་ཡིན་ནའི་ད་རྦད་དེ་མིག་བཙུམ་གི་ངན་གཤིས་ག་རེ་ཁོ་རང་བྱས་བྱས་ནས་ཨ་ནི་སོ་སོ་གི་འོས་ཐོབ་ཡས་ཡིན་ནའི་རེད། སོ་སོ་གི་ཁེ་ཕན་ཤོག་ཐོག་དེ་ག་ལ་ཁེ་ཕན་སྤྲད་ཡས་ཡིན་ནའི་རེད། དེ་འདྲས་ད་ལྟ་ང་ཚོ་གི་འགྲོ་དང་འགྲོ་བཞིན་པ་རེད། ད་སྐབས་འཚོལ་རིང་ལུགས་པ་དེ་ཚོ་ག་རེ་བྱེད་དགོས་རེད་ཟེར་ན། ལས་རྒྱུ་འབྲས་མགོ་ཐོག་ད་ག་རེ་ཟེར་དགོས་རེད། མགོ་མཇུག་ལོག་བྱས་ནས་ལས་རྒྱུ་འབྲས་མ་ཤེས་པ་གི། འདི་ཡོང་དགོས་པའི་གི་རྒྱུ་མཚན་དེ་ག་རེ་ཟེར་ན། གཙོ་བོ་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ཚུགས་པའི་གི་རྗེས་ནས་བྱས་ནས་ད་ལྟ་བར་དུ་ང་ཚོ་མར་རྒྱབ་བཤད་ཅིག་མ་རྒྱག་རང་རྒྱག་རེད། ང་ཚོ་རྒྱབ་བཤད་བརྒྱབ་ནས་ང་ཚོ་མི་སྒེར་ཞིབ་འཇུག་ཅིག་མ་བྱེད་རང་བྱེད་ཆགས་ཀྱི་ཡོད་རེད། ད་མི་མང་པོ་ཅིག་གིས་ཞིབ་འཇུག་ཅིག་བྱས་ཡོང་དུས་ལ་ཐོག་མ་ཉིད་ནས་ང་ཚོས་ད་ལྟ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ལ་མི་མང་ཚང་མས་ཁ་གཅིག་གྲགས་ཀྱིས་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཡིན། སྐྱབས་མགོན་རིན་པོ་ཆེ་རྦད་དེ་ད་བཀའ་དྲིན་ཆེན་པོ་ཞེ་པོ་ཡིན་ཟེར་ནས་མི་མང་ཚང་མས་ཁ་གཅིག་གྲགས་ཀྱིས་གསུང་བསྡད་ཡས་ཀྱི། སྐྱབས་མགོན་རིན་པོ་ཆེ་ད་གསུང་བསྡད་ཀྱི་ཡོད་རེད། ད་ཚང་མས་ཁ་གཅིག་གྲགས་ཀྱིས། ད་ང་ཚོས་སྐྱབས་མགོན་རིན་པོ་ཆེ་ཆུང་དུས་ག་དུས་ནས་ད་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་རང་སྐབས་ལ་ང་ཚོས་མར་ཞིབ་འཇུག་ཅིག་མ་བྱེད་རང་བྱེད་རེད། ཞིབ་འཇུག་ཅིག་བྱས་ཡོང་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཐོག་མ་ཉིད་ནས་ཨ་མདོ་སྟག་འཚེར་ལ་འཁྲུངས་པ། ཨ་མདོ་སྟག་འཚེར་ནས་ཡར་གདན་འདྲེན་ཞུ་བའི་སྐབས་ལ་བོད་གཞུང་དགའ་ལྡན་ཕོ་བྲང་གིས་ག་འདྲས་གདན་འདྲེན་ཞུས་ཡོད་རེད། དེ་ནས་བོད་གཞུང་དགའ་ལྡན་ཕོ་བྲང་གིས་རྒྱ་ནག་གི་གནས་ཚུལ་འདི་འདྲས་བྱུང་བའི་སྐབས་ལ་གདོང་ལེན་ག་འདྲས་ཅིག་བྱས་ནས་ད་ལྟ་ང་རང་ཚོ་གི་མདུན་ལ་སྐྱབས་མགོན་རིན་པོ་ཆེ་ཟེར་ཐུགས་རྗེ་བཀའ་དྲིན་ང་ཚོ་བླ་ན་མེད་པའི་གི་དབུ་ཁྲིད་འདི་འདྲས་ཅིག་ག་འདྲས་ཆགས་ཡོད་རེད། དེ་ཚོ་གང་གས་མར་ཞིབ་འཇུག་ཅིག་བྱས་ཡོང་དུས་ལ་ང་ཚོས་ལས་རྒྱུ་འབྲས་ལ་རྦད་དེ་རྩིས་མེད་རྡོག་རོལ་ཞེ་པོ་བཏང་བཞག་འདུག་དཔེ་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ་ད་ང་ཚོས་1959་ལོ་ལ་འདུག་ཟེར་ནས་ད་ལྟ་རྒྱ་ནག་གི་རྦད་དེ་དྲག་པོའི་གི་སྟོབས་ཤུགས་ཀྱིས་ང་ཚོ་གི་བོད་ལ་དབང་བསྒྱུར་བྱས་པ་རེད། དབང་བསྒྱུར་བྱས་ཡོང་བའི་གི་སྐབས་ལ་ང་ཚོའི་སྐབས་དེ་དུས་ལ་ད་ང་རང་ཚོ་ཕག་ལ་མགྲོན་གཉེར་ཆེན་པོ་ཡིན་ནའི་རེད། ཟུར་ཁང་ཡིན་ནའི་རེད། ད་ཟུར་ཁང་བཀའ་ཤག་རེད་བ། དེ་དུས་ལ་ཁོ་ཚོ་གང་ཟག་མང་པོ་ཅིག་གིས་ད་ངོ་རྒོལ་ག་འདྲས་ཅིག་ཐོག་ཡིན་ནའི་ཁོ་རང་ཚོ་བློས་བཏང་ཞེ་པོ་བྱས་ཨ་ནི་གདན་འདྲེན་ཞུས་ཡོང་བ་ར། དེའི་རྒྱབ་ལོགས་ལ་ཆུ་བཞི་སྒང་དྲུག་གི་སྟོབས་ཤུགས་བྱས། ཆུ་བཞི་སྒང་དྲུག་གིས་དཔེ་མི་སྲིད་ཀྱི་མི་རྒྱུ་ཟོག་གསུམ་ད་དཔེ་བློས་གཏོང་བྱས་ནས་ཡོང་ཡོད་རེད་བ། འདི་འདྲའི་ཅན་གདན་འདྲེན་ཞུས་བྱས་ང་རང་ཚོ་རྡ་རམ་ས་ལ་འདི་འདྲའི་ཅིག་བཀའ་དྲིན་ཆེན་པོ་ཡིན་ཟེར་ཅིག་ང་ཚོས་ད་ལྟ་ཚང་མས་ཡོངས་གྲགས་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་ང་ཚོས་བཀའ་དྲིན་ཆེན་པོ་འདི་འདྲའི་ཅིག་ཡིན་ཟེར་ནས་བཤད་ཡས་དེ་བཀའ་དྲིན་ཆེན་པོ་སྐྱབས་མགོན་རིན་པོ་ཆེ་གཅིག་པོ་མ་གཏོགས་མ་གཏོང་བ་བྱེད་ཡས་དེ་གས། ད་ང་ཚོ་ནོར་འཁྲུལ་འདི་གས་ཡོང་གི་ཡོད་རེད། ནོར་འཁྲུལ་འདི་གས་ཀྱི་ལས་འབྲས་འཁོར་ཡོང་བའི་བཟོ་འདྲ་ཅིག་བྱས་བྱས་ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་འདི་དུམ་བུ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 ་ཆགས་འགྲོ་གི་འདུག་ཨ། དེས་རྐང་བཙུགས་དུམ་བུ་དུམ་བུ་དུམ་བུ་བཏང་གི་འདུག་ཨ། ད་དེ་ཚོའི་གྲས་བསྟན་ཡག་ཡིན་ནའི་རེད། ད་དེ་ཚོའི་གྲས་ད་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་འདི་ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་གི་རྦད་དེ་རླབས་ཆེན་གྱི་མཛད་བྱུས་གཅིག་གི་འོག་ལ་འཚར་ལོངས་བྱུང་བའི་གི་བཙན་བྱོལ་སྤྱི་ཚོགས་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་གང་ཟག་ངན་གཤིས་སྒེར་རེ་ཅན་ཚང་མ་ལ་རྒྱབ་སྐྱོར་བྱས། ཐ་ན་ད་དྲ་རྒྱ་དེ་ཚོའི་སྒང་ལ་ལྐོག་ཟ་རུལ་སུངས་ཆེ་ཤོས་བྱེད་མཁན་དབུས་གཙང་གི་ཚོགས་གཙོ་ཡིན་ནའི་རེད། ད་ད་ལྟ་ཚེ་བརྟན་ཕུན་ཚོགས། བསྟན་དབྱངས། འདི་ཚོ་ཚང་མ་དབུས་གཙང་གི་ནོར་བུ་གསུམ་རེད་ཟེར་གི་ཡོད་རེད་ད། ང་རང་ཚོ་འདི་གས་ད་དཔེར་ན་ཟུར་ཁང་དང་ཕ་ལྷ་དང་འདི་ཚོ་ད་ད་ལྟ་གྲངས་མེད་ཀྱི་རྩ་ཡི་མཐོང་ཡས་མེད་པ་བཟོས་ཚར་རེད། རྦད་དེ་ཁོ་རང་ཟུར་ཁང་འདི་ཚོ་རྦད་དེ་ཐ་ན་ད་ང་རང་ཚོ་གི་ཚིག་བེད་སྤྱོད་བྱས་མ་བྱས་ཡག་པོ་བྱས་འགྲོ་ཅིག་ཡིན་མ་ཡིན་ན་དཔེ་སྡུག་ཤི་རྒྱག་བཅུག་རེད་བ། བཟའ་ཚང་འདི་ཚོ་ཁ་ཁ་བཏང་། ཨ་ནི་ཁོ་རང་ལ་ད་རྦད་དེ་སུ་གཅིག་མེད་པར་དཔེ་གྲོགས་མེད་ཁེར་རྐྱང་ཁོ་རང་དཔེ་བཟོས་ནས། ཟུར་ཁང་དེ་འདྲས་ཆགས་ཡས་ལ་སྐད་ཆ་ཚིག་གཅིག་རང་གིས་ཆགས་པ་རེད་ད། རྒྱལ་ལོ་དོན་གྲུབ་ཀྱིས་སྒང་ཏོག་གི་དཔལ་འབྱོར་དེ་གའི་བེད་སྤྱོད་བཏང་གི་ཡིན་ལབ་ད། སྒང་ཏོག་གི་དཔལ་འབྱོར་སྒང་ཏོག་ལ་བཞག་བཞག་པའི་གི་གསེར་དངུལ་དེ། ང་རང་ཚོ་མེས་པོ་རིམ་བྱོན་གྱིས་བསགས་བཞག་པའི་གི་རྒྱུ་ནོར། མ་འོངས་པ་ལ་ཚ་བོ་ཚ་རེས་རིམ་བྱོན་ལ་ཕན་པའི་གི་རྒྱུ་ནོར་ཅིག་རེད། འདི་བེད་སྤྱོད་ད་ལྟ་ང་ཚོའི་བག་མེད་ལོངས་སྤྱོད་དང་བེད་སྤྱོད་དེ་འདྲས་ཅིག་བཏང་ན་འགྲིག་གི་ཡོད་ཨ་ན་ཟེར་ཚིག་དེ་འདྲས་ཅིག་གིས་ཟུར་ཁང་ཟེར་དེ་སྡུག་ཤི་རྒྱག་བཅུག་བཞག་བཀའ་དྲིན་ཆེན་པོ་ཞེ་པོ་ཡིན་ཟེར་གི་ང་ཚོས་ད་ལྟ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་མཁན་ལ་ཡོད་ན་མེད་ན་དཀའ་ལས་རྒྱག་མཁན། དེ་འདྲས་ཅིག་ང་རང་ཚོ་འདི་བྱས་ཤག་ད་ད་ལྟ་ཆུ་བཞི་སྒང་དྲུག་གི་ཚོགས་འདུ་ཚོགས་འདུག་ཆུ་བཞི་སྒང་དྲུག་ལྡི་ལི་ཆུ་བཞི་སྒང་དྲུག་ཅིག་ད་རྦད་དེ་ཁོ་རང་ཁ་ཅིག་གིས་ད་རྦད་དེ་ཚིག་དེ་འདྲས་སྡུག་ཅག་དེ་འདྲས་ཇག་པ་རེད་ཟེར་དེ་འདྲས་ཀྱི་བེད་སྤྱོད་ཅིག་བྱེད་ཀྱི་འདུག་ང་རང་ཚོ་གི་ལས་རྒྱུ་འབྲས་དེ་འདྲས་མ་སོང་བའི་རྐྱེན་གྱིས་ད་ལས་རྒྱུ་འབྲས་རྦད་དེ་མགོ་ལྡོག་པའི་རྐྱེན་གྱིས་མགོ་མཇུག་ལོག་པ་ཟེར་གྱི་རེད་བ་ད། ལས་འབྲས་མགོ་མཇུག་ལོག་ཟེར་ཡ་དེ་ཆགས་ནས། འདི་འདྲས་ཀྱི་ལས་བྱས་པའི་རྐྱེན་གྱིས་ད་བསྟན་གཡང་ཡིན་ནའི་རེད། ཚེ་བརྟན་ཕུན་ཚོགས་ཡིན་ནའི་རེད། ད་འདི་ཚོའི་གི་གྲས་ད་ང་ཚོ་རིམ་པ་ལྟར་ཆ་ང་རང་ཚོ་གི་མིག་གི་མདུན་ལ་ཁོ་ཚོའི་གྲས་སྐབས་འཚོལ་རིང་ལུགས་པ་དེ་ག་ལ་གོ་སྐབས་རག་བྱས་ནས་ད་སྤྱི་ཚོགས་ནང་ལ་བྲོ་འཁྲབ། བྲོ་འཁྲབ་པའི་རྐྱེན་གྱིས་སྤྱི་ཚོགས་དུམ་བུ་དུམ་བུ་འགྲོ་སོང་བ་ད། ད་ཐ་ན་ཁོ་ཚོ་ལ་བློ་ཁོག་འདི་ག་སླེབས་ཀྱི་ཡོད་རེད་ད། བོད་མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱག་མཁན་དེ་ལ་ཁོ་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ནས་ད་རྦད་དེ་ཡིན་ནའི་མ་ལ་ཧམ་པ་བཤད་ཡོང་ངས་དྲ་རྒྱའི་ཁ་སླེབས་བྱས་བསྟན་གཡང་དེ་ཚོ། འདི་བྱེད་བཅུག་མཁན་སུ་རེད། ང་རང་ཚོ་འདིའི་སྒང་ལ་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་མཁན་འདི་གའི་སྒང་གི་བྱེད་བཅུག་གི་ཡོད་རེད། རྒན་རབས་འདི་གའི་སྒང་གི་རྦད་དེ་རྨོངས་དད་ཁོ་རང་རྦད་དེ་སྐྱབས་བཅོལ་བྱས་ནས་འདི་བྱེད་ཀྱི་ཡོད་རེད། རྨོངས་དད་ལ་སྐྱབས་བཅོལ་བྱས་ནས་རྦད་དེ་རྨོངས་དད་རང་འཁྲབ་བྱས་ནས་ཨ་ནི་གཞོན་སྐྱེས་འདི་གའི་འབུར་འཇོམས་བཏང་གི་ཡོད་རེད། ད་འདི་འདྲའི་ལོ་ཁ་ཤས་འགྲོ་སོང་ན། འདི་འདྲའི་ལོ་ཁ་ཤས་ཕྱིན་པའི་རྐྱེན་གྱིས། ད་བོད་ནང་གི་ད། ཉེ་ཆར་རང་སྐུ་མདུན་ལ། སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད། མར་གསལ་བསྒྲགས་གནང་ཡས་ལ་དབང་ཆ་ཡོད་མ་རེད་ཟེར་ནས་རྒྱ་ནག་གསལ་བསྒྲགས་བཏང་པ་ཡིན་ནའི་མི་སུ་གཅིག་གིས་སྐད་འབོད་རྒྱག་ཡོད་མ་རེད། དེ་རྒྱག་མི་དགོས་ཀྱི་རྒྱུ་མཚན་ག་རེ་ཟེར་བ་ཡིན་ན། བོད་ནང་གི་བོད་མི་བཙན་བྱོལ་སྤྱི་ཚོགས་ལ་བཙན་བྱོལ་སྤྱི་ཚོགས་ད་ལྟ་ང་རང་ཚོ་གི་བོད་མི་གི་མགྲིན་ཚབ་ཡིན་ཟེར་དཔེར་ན་སྐྱབས་མགོན་རིན་པོ་ཆེ་གི་དེབ་དེ་འདྲ་ཐོན་ཡོད་རེད། ད་བོད་དང་བོད་མིའི་མགྲིན་ཚབ་ཡིན་ཟེར་ནས་དེ་ཚོ་ཀློག་གི་ཡོད་རེད། ཡིན་ནའི་མགྲིན་ཚབ་ད་མཚོན་ཐུབ་ཀྱི་ཡོད་མ་རེད་ད་ལྟའི་ཆ་ལ། འདི་སྐྱབས་མགོན་རིན་པོ་ཆེ་གཅིག་པུ་གི་འགན་འཁྲི་མ་རེད་བ། ད་ལྟ་ཡོད་པ་ཚང་མའི་གི་འགན་འཁྲི་རེད་བ། ལྷག་པར་དུ་གཞུང་འཛིན་གྱི་འགན་འཁྲི་རེད། གཞུང་འཛིན་གྱི་འདི་ལྟ་བུ་འདི་དང་བསྟན་གཡང་དང་ཚེ་བརྟན་ཕུན་ཚོགས་ཟེར་མཁན་འདྲ་བོ་འདི་དང་འདི་ལྟ་བུའི་གི་གང་ཟག་མང་པོ་ཅིག་རྒྱ་ཡན་དུ་བཏང་པའི་རྐྱེན་གྱིས་དེ་ལ་ད་དུང་དེ་ལས་ལྡོག་སྟེ་དེ་ཚོ་ལ་གོ་སྐབས་སྤྲད་པ་ཙམ་མ་ཟད་མཐུན་འགྱུར་རོགས་སྐྱོར་སྤྲད་པའི་རྐྱེན་གྱིས། ཨ་ནི་འདི་ཚོ་ཆགས་ཡོང་གི་རེད། ད་ང་ཚོའི་གི་གཞུང་འཛིན་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཁོ་རང་རང་གི་ཡི་གེ་ག་ས་ག་འགྲོ་ཡ་རྐུབ་བཀྱག་ཅིག་རག་ན་དེ་འགྲིག་བསྡད་ཀྱི་ཡོད་རེད་ད། དེ་འདྲས་ཀྱི་རྐྱེན་གྱིས་ད་ད་ལྟ་ང་ཚོ་གནས་ཚུལ་དེ་ག་ཚོད་ཅིག་ཆགས་འགྲོ་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལ། ང་ཚོས་འགྲེལ་བཤད་མི་བྱེད་ལོག་པ་ལུང་པ་གང་རྒྱབ་པའི་རྐྱེན་གྱིས་ཆགས་ཀྱི་ཡོད་རེད། ད་དེ་གས་ཚང་མ་གང་ལ་དེ་ངན་གང་གི་པད་འགྲེལ་བཤད་ལུང་པ་གང་ནང་ནས་རྒྱབ། བྱས་ཙང་ད་ང་ཚོ་ག་རེ་ཆགས་ཡོད་རེད། རང་བཙན་ཚོགས་འདུར་འགྲོ་མཁན་ལ་བཙོན་ཁང་བཅུག་ཡིན་ཟེར་ནས་གསལ་བསྒྲགས་བཏང་། རྒན་པ་དེ་ཚོ། ད་དེ་འདྲས་ཀྱི་ང་ཚོ་ལ་འདི་ཆགས་ཡོང་གི་ཡོད་རེད། ད་བཙན་བྱོལ་སྤྱི་ཚོགས། ཨ་ནི་བོད་ནང་གི་བོད་མི་འདི་བྱེད་ཀྱི་རེད་པས། ང་ཚོ་ལ་རེ་བ་རྒྱག་གི་རེད་པས། རྒྱབ་རྟེན་བཅོལ་གྱི་རེད་པས། བོད་ནང་གི་བོད་མི་རྒྱབ་རྟེན་མ་བཅོལ་བ་ཅན་དཀའ་ངལ་འདི་གས་རབ་དང་རིམ་པ་ཆགས་སོང་ན། ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་1959གི་ལོ་ལ་སྐྱབས་མགོན་རིན་པོ་ཆེ་དང་མཉམ་དུ་སྐབས་དེའི་གི་དངོས་གནས་དྲང་གནས་ཀྱི་བོད་མི་མང་ལ་ལྷག་བསམ་རྣམ་པར་དག་པ། དངོས་གནས་དྲང་གནས་ཀྱི་གང་ཟག་དེ་གི་ལས་ཀ་བྱས་པ་དེ་ག་ཚང་མ་ཆུ་ལ་ཆགས་འགྲོ་གི་ནག་རྐྱང་ཆགས་འགྲོ་གི་རེད། རྡོག་རྡོག་བཤད་ན། ད་ང་ཚོ་ལངས་རན་པ་རེད། ད་ང་ཚོ་གཉིད་སད་རན་པ་རེད། དངོས་གནས་དྲང་གནས་ཀྱི། ད་ལྟ་ བསྟོད་དབྱངས་དང་འདོན་ཚུལ་གྲས་སྐབས་འཚོལ་རིང་ལུགས་དེ་གས་གང་གས་དང་པོ་མཐའ་འབུད་བཏང་དགོས་རེད། འདི་གས་གང་གས་ད་རྦད་དེ། ང་ཚོས་ཡ་རབས་བཟང་སྤྱོད་ཅིག་སྒང་ལ་ཕྱིན་ནས། དངོས་གནས་དྲང་གནས་ཀྱི་བོད་མི་རིགས་ཟེར་དེ་བོད་མི་རིགས་ལ་ལྷག་བསམ་རྣམ་དག་བོད་པ་གཙང་མ་ཅིག་བྱེད་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ད་འདི་ང་ཚོ་ཕྱི་ལོགས་སླེབས་མཁན་དེ་ཚོས་དངོས་གནས་དྲང་གནས་ཀྱི་འགན་ཅིག་འཁྱེར་དགོས་ཀྱི་ཡོད་རེད། ད་རྡོག་རྡོག་བཤད་ན། ང་ཚོས་འགན་འཁྲི་ལས་ཡོངས་སུ་རྫོགས་པ་གཡོལ་ཡས་སྐབས་འཚོལ་རིང་ལུགས་འདིའི་ནང་ལ་ཡོད་པའི་གི་དཔལ་འབྱོར་དེ་གས་གང་གས་རུག་རུག་བྱས། སྐབས་འཚོལ་རིང་ལུགས་པ་དེ་གས་གང་གས་རྒྱས་སྤྲོས་བཏང་ཡས་ཀྱི་ཆེད་དུ་དེ་འདྲས་ཅིག་བེད་སྤྱོད་བྱས་པ་ཡིན་ན། དངོས་གནས་དྲང་གནས་ལོ་ཁ་ཤས་ཀྱི་རྗེས་ལ་མི་མང་སྐྱོ་པོ་མང་པོ་ཞེ་པོ་ཅིག་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་སྐྱེད་སྲིང་ཡོང་གི་རེད། དེ་འདྲས་ཅིག་ཆགས་སོང་འོབ་སོ་མི་འདུག་ཆགས་རེད། དེ་སོང་ཙང་ད་ང་ཚོ་ག་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ། དངོས་གནས་དྲང་གནས་ཀྱི་ང་ཚོས་མི་ཚང་མས་བརྩི་བཀུར་ཞུ་སའི་གི་གང་ཟག་དེ་གི་བཀའ་སློབ་ལ་དངོས་གནས་དྲང་གནས་ལག་ལེན་བསྟར་དགོས་ཀྱི་དུས་ཚོད་རེད། ཉམས་ལེན་བྱེད་དགོས་ཀྱི། འདི་མཆོད་ཁང་ནང་འགྲིག་ཕྱག་མཆོད་འབུལ། ཨ་ནི་སྤྱི་ཚོགས་ནང་ལ་ལག་ལེན་ལོག་པ་ཅིག་བསྟར་ཡ་བཞག་ན་འགྲིག་གི་ཡོད་མ་རེད། ད་དཔེ་ཆ་བཞག་ན་ད་ང་ཚོས་ད་ལོ་ག་རེ་བྱས་ཡོད་རེད། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་ཀོ་རོར་ག་ཚད་བས་ཅིག་འཁྱེར་བྱས་ནས་སྐྱབས་མགོན་རིན་པོ་ཆེ་བསྟན་པ་གཉིས་པ་ལ་ངོས་འཛིན་བྱེད་ཀྱི་ཡིན་ཟེར་ནས། ད་ཅིག་བྱས་བྱམས་བརྩེ་གི་ལོ་སྲུང་བརྩི་བྱེད་ཀྱི་ཡིན། དེ་འདྲས་ཀྱི་ཐོག་ནས་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ཀོ་རོར་ག་ཚད་བས་ཅིག་དངུལ་རྩིས་ནང་ནས་ལེན་བཞག་པ་རེད། དེ་ལས་ལྷག་ག་མི་མང་ནང་ལ་ཞལ་འདེབས་ག་ས་ག་ལ་ཞལ་འདེབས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 ་བསྡུས་བཞག་རེད་ད། ང་རང་ཚོ་གི་རང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་དཔལ་འབྱོར་གྱི་ཡོང་ཁུངས་རང་བཞིན་གྱི་ཡོད་མ་རེད། དེ་ནས་མི་མང་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་བྱས་ནས་དཔལ་འབྱོར་རྦད་དེ་གྲབས་གསོག་ཞེ་པོ་ཅིག་བྱས་བཞག་སོང་ང་། ལོ་འདི་ལ། ད་དཔེ་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ། ད་ངས་ལོ་རྒྱུས་ཐུང་ཐུང་ཅིག་བཤད་དགོས། སྐྱབས་མགོན་རིན་པོ་ཆེ་གསེར་ཁྲི་མངའ་གསོལ་བྱས་པ་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་4ལ་ཕེབས་པའི་སྐབས་ལ། དེའི་སྐབས་ལ་གསེར་ཁྲི་མངའ་གསོལ་གྱི་ནུས་པ་དེ་ག་འདྲས་ཅིག་ཐོན་ཡོད་རེད་ཟེར་ན། བོད་ལྗོངས་ཚོགས་ཆེན་ཆེན་པོ། ལྷ་སྡེ་མི་སྡེ་ཡོངས་ཀྱིས་གོང་བཀུར་བྱས་བྱས་གསེར་ཁྲི་མངའ་གསོལ་བྱས་པ་རེད། ཧ་ལས་པའི་གི་ནུས་པ་བོད་ལྗོངས་ལྷ་སྡེ་མི་སྡེ་ཡོངས་ཀྱི་རེད། དེ་འདྲས་ཀྱི་གསེར་ཁྲི་མངའ་གསོལ་བྱས་པ་རེད། ད་ད་ལོ་སྐྱབས་མགོན་རིན་པོ་ཆེ་ག་རེ་གནང་ཡོད་རེད་ཟེར་བ་ཡིན་ན། དུས་རབས་21པའི་གི་སྟོན་པ་ལ་མངའ་གསོལ། གསེར་ཁྲི་མངའ་གསོལ། སྟོན་པ་ལ་མངའ་གསོལ་བྱས་པ་རེད། ད་བསྟན་པ་དུས་རབས་21པའི་གི་སྟོན་པ་ལ་ངོས་འཛིན་གནང་བ་རེད། སུས་གནང་བ་རེད། ཆོལ་ཁ་གཅིག་རང་གི་མི་དེ་སྐྱབས་མགོན་རིན་པོ་ཆེ་ཁོ་རང་གི་ཕ་ཡུལ་གཅིག་པས། ད་མ་འོངས་པ་ལ་སྐྱབས་མགོན་རིན་པོ་ཆེ་སྟོན་པ་གཉིས་པ་སུས་ངོས་འཛིན། ཕ་ཡུལ་གཅིག་པས་ངོས་འཛིན་གནང་རྒྱུ་རེད་ཟེར་ཅིག་ཆགས་པ་རེད་ད། ང་རང་ཚོ་ཡར་མར་བསྡུར་ཚད་བྱེད་དང་། གསེར་ཁྲི་མངའ་གསོལ་གནང་དུས་ལ། བོད་ལྗོངས་ཀྱི་ཚོགས་ཆེན་ཆེན་མོའི་སྐབས་ལ་ལྷ་སྡེ་མི་སྡེ་ཡོངས་ཀྱིས་གནང་ཡོད་རེད་ད། ལྷ་སྡེ་མི་སྡེ་ཡོངས་ཀྱིས། བོད་ལྗོངས་ལྷ་སྡེ་མི་སྡེ་ཡོངས་ཟེར། ད་སྐྱབས་མགོན་རིན་པོ་ཆེ་དུས་རབས་21པའི་གི་སྟོན་པ་གཉིས་ལ་ངོས་འཛིན་གནང་མཁན་ཁོ་རང་ཕ་ཡུལ་གཅིག་པ་དེ་གས་ལེན་གནང་བཞག་རེད། གོ་དོན་གྱི་ནུས་པ་དེ་འདྲ་ཅིག་བཟོས་ཡོད་རེད་ད། མི་མང་ཚང་མས་བསམ་སྟངས་དང་དངོས་གནས་དྲང་གནས་རེད། ད་ང་སྐྱག་རྫུན་བཤད་མེད། དྲང་པོ་དྲང་བཞག་བཀའ་མོལ་ཞུས་ན་ད་རང་གི་ལས་ང་ཚོས་མཐོང་གི་མི་འདུག་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དེ་ག་ཚོད་ཅིག་འགྲོ་སོང་བཏང་བར་དབུས་བོད་མིའི་སྒྲིག་འཛུགས་ཀྱི་གོ་དོན་ཟེར་དེ་ད་དཔེ་ཅི་གང་མཐོང་ཡས་ཁོ་རང་བྱུང་མ་སོང་ང་། ང་རང་ཚོ་གི་ཚང་མས་ཀྱི་མིག་མདུན་ལ་ཅི་གང་བྱུང་མ་སོང་ང་། དཔལ་འབྱོར་འགྲོ་སོང་དེ་ག་ཚོད་ཅིག་འདི་བྱས་པ་རེད། ང་རང་ཚོ་ཕ་ནས་འདི་བྱས་བཞག་པ་རེད། བཀའ་འཁྲོལ་ཞུས་ཡོད་རེད། འདི་འདྲས་རྐྱང་རྐྱང་བྱས་ནས་ད་གོ་སྐབས་སྤྲད་བཞག་པ་རེད། སྐབས་འཚོལ་རིང་ལུགས་པ་དེ་ག་ལ། ད་ངས་ད་ང་རང་ཚོ་གི་ལམ་དབུ་མ་ཟེར་ནས་ཚང་མས་ད་འདི་བྱེད་འདུག་ག་བཙན་བྱོལ་སྤྱི་ཚོགས་ནང་ལ་ལམ་དབུ་མ་དང་རང་བཙན་ཟེར་ཅིག་ཨ་ནི་མི་མང་ལ་སྟོབས་ཤུགས་ཁ་བྲལ་བཏང་ཡས་ཀྱི་བློ་བཟང་སེང་གེ་ཟེར་ཅིག་དང་སྤེན་པ་ཚེ་རིང་ཟེར་ཅིག་ཚིག་གཉིས་ཁྱེར་བྱས་བྱེད་ཀྱི་འདུག་ག་ད་འདི་ཚོ་ཚང་མ་བློ་བཟང་སེང་གེ་ཡིན་ན་རེད། སྤེན་པ་ཚེ་རིང་ཡིན་ན་རེད། དངོས་གནས་དྲང་གནས་ཀྱི་ལྟ་གྲུབ་ཅིག་ག་བཤད་པ་ཡིན་ན་དབུ་མ་རེད་ཚང་མ། ད་འགུ་ཤོག་གང་གའི་དབུ་མའི་ལོག་དགོས་རེད་ལ། དབུ་མ་ཟེར་འདི་ལ་ད་ཉི་མ་གཅིག་ག་རེ་ཆགས་དགོས་རེད་ཟེར་བ་ཡིན་ན། དབུ་མའི་གི་ལམ་འདི་སྐྱབས་མགོན་རིན་པོ་ཆེ་གི་ད་ལྟའི་གི་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་སྐྱབས་མགོན་རིན་པོ་ཆེ་ཁོ་རང་རང་གི་དགོངས་གཞི་འདི་གི་ནང་ལ་ང་ཚོ་མཉམ་དུ་བསྡད་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ནའི་མཐའ་ལ་ཁྱེད་རང་ཚོ་གི་བེད་སྤྱོད་བྱས། ནང་གི་སྲིད་དེ་ང་ཚོ་ཡིན། མཉམ་དུ་བསྡད་ན་འགྲིག་གི་རེད་ཟེར་ཅིག་མ་གཏོགས། ད་ལྟ་ང་ཚོས་བཤད་པ་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་བསྡད་ཀྱི་ཡིན་ཟེར་ནས་སྐྱབས་མགོན་རིན་པོ་ཆེ་འདིའི་ནང་གསུངས་མི་འདུག་བ། ད་ལྟའི་གི་བོད་དང་བོད་མིའི་མགྲིན་ཚབ་འདིའི་ནང་ལ་མགྲིན་ཚབ་ནང་ལ་སྐྱབས་མགོན་རིན་པོ་ཆེ་གི་འདི་ཚོ་ང་ཚོས་གོ་ནོར་གཞན་པ་རྒྱོབ་བྱས། ད་ད་ལྟ་མི་མང་ནང་འགྲེལ་བཤད་འདི་རྒྱག་དགོས་ར། རང་སྲིད་རང་སྐྱོང་ཅིག་ལ་གོ་དགོས་དགོས་པ་རེད། དེ་ས་གནས་རང་སྲིད་རང་སྐྱོང་ཅིག་2011་གི་ཡིག་ཆ་དེ་ཚོའི་ནང་ས་གནས་རང་སྲིད་རང་སྐྱོང་རེད་འདུག་བ། ད་ཡིག་ཆ་ཡི་དེ་ཚོ་གཅིག་བྱས་ན་སྟོབས་ཤུགས་ཡོད་པའི་སྐབས་ལ་ཡིག་ཆ་ཟེར་དེ་ནུས་མེད་འགྲོ་ཅིག་རེད། སོ་སོ་ལ་སྟོབས་ཤུགས་མེད་པའི་སྐབས་ལ་ཡིག་ཆ་ཟེར་དེ་ནུས་པ་ཐོན་གི་རེད་ད། རྒྱ་ནག་བེད་སྤྱོད་ཅིག་རེད། ང་ཚོ་སྟོབས་ཤུགས་མེད་པའི་སྐབས་རྒྱ་མིས་བེད་སྤྱོད་བརྒྱ་ཆ་100་ཅིག་རེད། ང་ཚོ་སྟོབས་ཤུགས་ཡོད་པའི་སྐབས་ལ་ཁོ་ཚོ་བེད་སྤྱོད་བྱེད་ཐུབ་ཀྱི་མ་རེད། དེ་ང་ཚོ་སྟོབས་ཤུགས་མེད་པའི་སྐབས་ལ་ཁྱེད་ཚོས་འདི་བྱས་སོང་དྲག་གནོན་བྱས་སོང་དེ་རེད་ལབ་ཡས་ཡོད་རེད་བ། འདི་རེད། མི་གཅིག་གིས་གལ་སྲིད་ནི་དཔེ་མཚོན་ཅིག་བཞག་དཔེ་མཚོན་རྐྱང་གི་ག་རེ་ཟེར་ན་རྒྱུག་ཤར་ལས་སྤུ་གུ་ཁོ་རའི་སྤུ་གུ་ལ་རྒྱུག་ཤར་ལས་སློབ་སྦྱོང་སྤྲད་ཀྱི་རེད། རྐྱང་གི་སེམས་ཅན་རྐྱང་ཟེར་དེ། དེ་ནང་བཞིན་གྱི་སེང་གེ་གི་ཁོ་རང་གི་སྤུ་གུ་ལ་རྒྱུག་ཤར་ལས་ཡས་དེ་དཔེ་རྒྱུག་ཡས་དེ་སློབ་སྦྱོང་སྤྲད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཁོ་གཉིས་གཉིས་ཆར་གྱི་རྒྱུག་ཤར་ལས་ཡས་ཀྱི་སློབ་སྦྱོང་སྤྲད་ཀྱི་ཡོད་རེད་དེ་དམིགས་ཡུལ་ལོགས་ཀ་རེད་ད། རྐྱང་གི་རྒྱུག་ཤར་སློབ་ཡས་སློབ་སྦྱོང་སྤྲད་ཡས་དེ་ག་རེའི་ཆེད་དུ་སློབ་ཀྱི་ཡོད་རེད་ཟེར་བ་ཡིན་ན། སེམས་ཅན་ཡོངས་ཀྱི་རྒྱལ་པོ་བྱེད་ཡས་ཆེད་དུ་སློབ་སྦྱོང་སྤྲད་ཀྱི་ཡོད་རེད་ད། རྐྱང་གི་རྒྱུག་ཤར་ལས་ཡས་དེ་ག་རེའི་ཆེད་དུ་སོ་སོ་སྲོག་མགོ་ཐོན་ཡས་ཆེད་དུ་སློབ་སྦྱོང་སྤྲད་ཀྱི་ཡོད་རེད་ད་ཟེར། དེ་ནང་བཞིན་གྱི་ད་ང་ཚོས་ད་ལྟ་དབུ་མའི་གི་སློབ་སྦྱོང་འཛིན་གྲྭ་ཁག་ལ་སློབ་སྦྱོང་དེ་སྤྲད་པ་ཡིན་ན། ཉི་མ་གཅིག་ང་ཚོ་ད་ལྟའི་གི་ནང་བཞིན་གྱི་མགོ་སྒུར་ཡས་ཀྱི་སློབ་སྦྱོང་དེ་སྤྲད་པ་ཡིན་ན། ཉི་མ་གཅིག་ཟེར་དུས་ང་ཚོའི་སྤུ་གུས་རྦད་དེ་ཡོངས་སུ་རྫོགས་པའི་མགོ་སྒུར་ཡས་ཆགས་འགྲོ་གི་མ་རེད། འདི་གལ་ཆེན་པོ་ཞེ་པོ་ཅིག་རེད། དེ་དང་མཉམ་དུ་རྒན་པ་དེ་གས་ཡིན་ནའི་རེད། བསྟན་ཡང་དང་དེ་ཚོའི་གྲས་དེ་གས་ད་ཅིག་སྐུ་ངོ་ཟླ་བ་ཚེ་རིང་ཡིན་ནའི་རེད། དེ་ཚོའི་གི་ད་ད་ལྟ་སྐབས་འཚོལ་རིང་ལུགས་པ་དེ་གས་ཀྱི་དམིགས་སུ་བཀར་ནས་རང་བཙན་སྒང་ལ་དཔེ་མཐའ་གཅིག་ཏུ་རྒོལ་རྡུང་བཏང་གི་འདུག་ག་ད་རྒོལ་རྡུང་བཏང་མཁན་འགོ་བཙུགས་ཚར་འདུག་ག་འབྲོང་བུ་ལམ་ཟེར་དེ་རེད་བ། གཞོན་ནུ་དང་དེ་ཏིག་ཙམ་ཞིག་ད་རང་བཙན་གྱི་ཐོག་ལ་སྐད་རྒྱོབ་དུས་བསྟན་ཡང་འབྲོང་བུ་ལངས་བྱས་ནས་ད་ཨར་མི་དེ་བྱས་ནས་མར་དྲ་རྒྱའི་སྒང་ལ་ཐོན་བྱས་ནས་རྦད་དེ་ཁོང་ཚོ་དང་ཁོང་ཚོ་ཟེར་ནས་གཤེ་གཤེ་བཏང་འདུག་བསྟན་ཡང་མོ་རང་གི་བཤད་ཡས་ཅིག་འདུག་ག་བོད་ནང་ལ་བོད་མི་དེ་ཚོ་ལ་ཕན་གྱི་རེད་མ་རེད་ཟེར་དྲི་བ་ཅིག་བཏང་གི་འདུག་ག་བོད་ནང་གི་བོད་མི་ལ་ཕན་དང་མ་ཕན་ཟེར་གྱི་གནས་ཚུལ་འདི་ཁྱེད་རང་གིས་ཤེས་ཀྱི་ཡོད་པས་ཟེར་དེ་རེད། ཐོག་མ་ཉིད་ནས་ཁྱེད་རང་གི་བསམ་བློའི་ནང་ལ་བོད་ནང་བོད་པ་དང་བོད་མི་ལ་བསམ་བློའི་ནང་ལ་བཏང་མྱོང་ཡོད་པས། ཁྱེད་རང་ངས་དེ་བྱས་ནས་བོད་ནང་གི་བོད་མི་གཉིད་ལམ་བཏང་གི་ཡོད་པས། བོད་ནང་གི་བོད་མི་དང་བོད་ནང་གི་བོད་མི་ལ་བསམ་བློ་ཡོད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན་གཉིད་ཉལ་བསྡད་ཀྱི་མ་རེད། འདི་བོད་ནང་གི་ཕྱི་ལོགས་ལ་ཡོད་པ་འདི་གས་ཀྱིས་མགྲིན་ཚབ་བྱེད་ཐུབ་བྱེད་ཀྱི་ཡོད་རེད། དེ་ཙམ་མ་ཚད། བོད་ནང་གི་བོད་མི་གི་མགྲིན་ཚབ་བྱས་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་རྒྱག་ས་འདུག་གས། གཞན་པ་ལ་ང་ཚོ་ལ་རྒྱབ་སྐྱོར་བྱེད་ས་འདུག་གས། རྒྱབ་སྐྱོར་བཙལ་གང་ཐུབ་བྱེད་ཀྱི་རེད་བ། ད་དེ་ཡང་ཁོང་ཚོས་རྒྱབ་སྐྱོར་བཙལ་མཁན་དེ་ག་ད་དཔེ་འབུར་འཇོམས་བཏང་གང་ཐུབ་བྱེད་ཀྱི་འདུག་བ། འདི་བྱས་པ་ཡིན་ན་ང་ཚོ་ག་རེ་ཆགས་ཀྱི་རེད། བྱས་ཙང་ང་ཚོ་སླེབས་ས་སླེབས་མི་ཐུབ་བཟོ་གི་ཡོད་རེད། ད་རྐང་བཙུགས་ནས། རྐང་བཙུགས་ནས་ཕོག་ཐུག་བཏང་གི་ཡོད་རེད་ད་མི་མང་ལ། བྱས་ཙང་ང་ཚོས་ངེས་པར་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རིག་པ་སྒྲིམ་དགོས་ཡ་དེ་དུས་ཚོད་སླེབས་ཀྱི་ཡོད་རེད། བྱས་ཙང་ང་ཚོ་ལ་ཐུན་མོང་གི་དམིགས་ཡུལ་གཅིག་ཆགས་སོང་ན། ང་ཚོ་རང་བཞིན་གྱི་གཅིག་གྱུར་ཆགས་ཀྱི་ཡོད་རེད། ང་ཚོ་ལ་ད་ལྟ་གཅིག་གྱུར་མ་ཆགས་པའི་གི་རྒྱུ་མཚན་གཙོ་བོ་དེ་ཐུན་མོང་གི་ང་ཚོ་ལ་ཕུགས་བསམ་གཅིག་དང་དམིགས་ཡུལ་གཅིག་མེད་པའི་རྐྱེན་གྱིས་ད་ཚང་མ་ཁ་ཐོར་ཁ་ཐོར་བྱས། སྤྱི་ཚོགས་དེ་བདེ་འཇགས་མེད་པ་ཆགས། སྤྱི་ཚོགས་དེ་ལྷིང་འཇགས་མེད་པ་ཆགས། ཟང་ཟིང་གི་དུས་བབ་འགྱུར། མི་མང་ཚང་མ་སེམས་ཁམས་འཁྲུག་འགྲོ་གི་རེད། གལ་སྲིད་གཅིག་གྱུར་གྱི་སྟོབས་ཤུགས་ཅིག་དགོས་ཡོད་ན་ང་ཚོས་ག་རེ་དགོས་དགོས་རེད་ཟེར་བ་ཡིན་ན། སྲིད་སྐྱོང་ཁྲིམས་ཟེར་དེ་ནན་པོ་དགོས་དགོས་རེད། སྲིད་སྐྱོང་མཁན་གྱི་ཁྲིམས་དེ། ཨ་ནི། ཡུལ་གྱི་ཐོག་ནས་བཤད་པ་ཡིན་ན་ད་ལྟ་ང་ཚོ་ཡུལ་དང་དུས་ག་འདྲས་ཅིག་སླེབས་ཡོད་རེད་ཟེར་བ་ཡིན་ན་ད་ལྟའི་གི་དུས་ཚོད་འགྲོ་བ་ཡིན་ན་མྱུར་པོ་ཞེ་པོ་ཅིག་སྤྱི་ཚོགས་ནང་ལོགས་ཁྱབ་འགྲོ་ཡ། སྤྱི་ཚོགས་ནང་ལོགས་ལ་མྱུར་པོ་ཞེ་པོ་ཅིག་ལས་ཀ་ཡིན་ནའི་འགོ་བརྩམ་དགོས་ཡ་གི་དུས་ཚོད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོ་རྒྱལ་ཁབ་དེ་སྐྱོང་མཁན་མི་དེ་ག་འདྲས་ཅིག་ང་ཚོ་གཅིག་གྱུར་གྱི་མི་གཅིག་གྱུར་བཟོ་མཁན་ཅིག་དགོས་ཡོད་ན། རྒྱལ་ཁབ་ཁྲིམས་བཞིན་སྐྱོང་མཁན་ཅིག་དགོས་དགོས་རེད། མི་མང་ཚང་མ་བསམ་བློ་མཐུན་པོ་དགོས་མཁན་ཅིག་མི་མང་བསམ་བློ་མཐུན་པོ་དགོས་ཡས་ལ་ཆ་རྐྱེན་གལ་ཆེ་ཤོས་དེ། འགོ་ཁྲིད་དེ་དཔའ་ཞིང་མཛངས་པ། བློ་མྱུར་བ། བྱམས་སེམས་ལྡན་པ། ཡུལ་གྱི་དུས་ཚོད་དང་མཐུན་པའི་གི་ལས་འགུལ་སྤེལ་ཐུབ་པ། ཁྲིམས་ཐོག་ལ་ནན་པོ་དང་རྩིས་ཁྲ་ནན་ཞིང་གཙང་བ་དགོས་ཀྱི་ཡོད་རེད། རྩིས་ཁྲ་དེ་གལ་ཆེ་ཤོས་དེ་གི་ཡོང་གི་ཡོད་རེད། ད་མི་དེ་ང་ཚོའི་གི་མི་མང་གཅིག་གྱུར་དགོས་པའི་གི་ལམ་ཁ་ཅིག་ཡིན་པ་ཡིན་ན་འདི་གས་ངེས་པར་དུ་དགོས་ཀྱི་ཡོད་རེད། འགོ་ཁྲིད་དེ་ཡིད་རྟོན་རུང་བ་ཅིག་དགོས་ཀྱི་ཡོད་རེད། མི་མང་གི། དེ་འདྲས་ཅིག་མེད་སོང་བའི་རྐྱེན་གྱིས་མི་མང་ཁ་ཐོར་འགྲོ་གི་རེད། མི་མང་ཁ་ཐོར་དང་ཆབས་ཅིག་ཏུ། འགོ་ཁྲིད་བཟང་ངམ་ཅན་དེ་གིས་སོ་སོའི་རྐུབ་བཀྱག་གི་ཆེད་དུ་མི་མང་ཉུང་ཤས་ཅིག་བརྒྱ་ཆ་མ་སོང་ནས་ཏོག་ཙམ་ཡར་མཐོ་ཙམ་ཅིག་སླེབས་རྒྱུ་ཅིག་ཡིན་པ་ཡིན་ན་དམངས་གཙོའི་ནང་དེ་གས་ལ་མཐུན་འགྱུར་སྤྲད། རོགས་སྐྱོར་སྤྲད་བྱས་དེ་གས་ལ་སོ་སོ་གི་རྒྱབ་སྐྱོར་བྱས་བཅུག་བྱས་སོ་སོ་རྐུབ་བཀྱག་ག་བསྡད་བསྡད་རེད། དེ་ངོ་ཚ་ཁྲེལ་མེད་ཀྱི་འགྲོ་སྟངས་ཅིག་རེད། ད་ང་ཚོས་ཟ་འབྲུ་ཟེར་བ། ཟ་འབྲུ་ཟེར་ན་ག་རེ་ཟེར་ན་ད་ང་ཚོའི་གི་དཔལ་འབྱོར། དཔལ་འབྱོར་གྱི་དོ་དམ་དེ་ནན་པོ། རྩིས་ཁྲ་དེ་ཚོ་ཁ་གསལ་པོ་དགོས་ཀྱི་རེད། ད་ཡོད་མ་རེད། ང་ཚོ་ལ་སོ་སོའི་གི་ཁེ་ཕན་ཆེད་དུ་ཡོད་ཟེར་ད་ལྟ་དུས་ཚོད་ནན་པོ་ཅིག་ལ་བཅོས་སྒྲིག་བྱེད་ཐུབ་ཀྱི་ཡོད་མ་རེད། དུས་ཚོད་ངེས་ཅན་ཅིག་ལ་བཅོས་སྒྲིག་བྱེད་མ་ཐུབ་པའི་རྐྱེན་གྱིས་ད་ད་ལྟ་ང་རང་ཚོ་ཚང་མའི་གི་མིག་མདུན་ལ་ཡོད་པའི་གི་སྤྱི་ཚོགས་འདི་འགྱུར་འགྲོ་གི་རེད། སྤྱི་ཚོགས་འདི་ལ་འགྱུར་འགྲོ་དུས་ལ་ཚང་མས་ལབ་གི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞི་བཞག་མཉམ་དུ་མཐུན་སྒྲིལ་བྱས་འགྲོ་གི་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་བྱུང་ན་ཆ་རྐྱེན་ག་རེའི་འོག་ལ་བྱེད་ག་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ད་ངའི་ཁ་ལ་ཉན་དགོས་རེད་ད་ལབ་ན་སུས་ཉན་གི་རེད། ངས་ག་རེ་བྱེད་ཐུབ་ཀྱི་རེད། རྡོག་རྩ་གཅིག་སྒྲིལ་ཅིག་དགོས་པ་ཡིན་ན་གང་ཟག་ལ་གང་ཟག་ལ་བརྩི་འཇོག་བྱེད་དགོས་ཀྱི་རེད། བྱས་ཙང་ལས་རྒྱུ་འབྲས་ལ་བརྩི་འཇོག་བྱེད་དགོས་ཀྱི་རེད། ང་ཚོས་སྔས་མ་ནས་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེན་པོ་འདི་གདན་འདྲེན་ཞུ་མཁན་འདི་ཚོ་ལ་དཔེ་སྡུག་ཤི་རྒྱག་བཅུག་དེ་འདྲས་བྱས་བྱས་ང་ཚོས་ད་ལྟ་བར་དུ་ལས་འབྲས་སྲུང་གི་ཡོད་ཟེར་གྱི་རེད། ལས་རྒྱུ་འབྲས་སྲུང་གི་ཡོད་ཟེར། ད་ག་བ་ཡིན་ནས། ག་བ་ཡིན་ནས་རེད། ད་གི་ཉེ་ཆར་རང་ད་ལྟ་བི་གའི་དབུས་གཙང་དང་མདོ་སྨད་ཆོལ་ཁ་གཉིས་ཀྱིས་ཆུ་བཞི་སྒང་དྲུག་མཉམ་དུ་རྦད་དེ་འབྲེལ་བ་བྱེད་ཀྱི་མིན་ཟེར་ཡིག་ཆ་དེ་འདྲ་བཟོས་བཞག་ཡོད་རེད་ཟེར་དེ་འདྲའི་སྐད་ཆ་དེ་འདྲ་ཡོང་གི་འདུག་ཧ་ལས་པ་རེད་པ། ཆུ་བཞི་སྒང་དྲུག་ཟེར་དེ་ད་ལྟ་ཆུ་བཞི་སྒང་དྲུག་ཟེར་དེ་དངོས་གནས་དྲང་གནས་ཀྱི་སྐབས་དེ་དུས་ལ་ད་ལྟ་ང་ཚོའི་གི་མིག་མདུན་ལ་ཡོད་པའི་གི་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་བའི་སྐབས་ཁོ་ཚོས་དངོས་གནས་དྲང་གནས་ཀྱི་བླ་ན་མེད་པའི་ཞབས་ཕྱི་ཞུས་བཞག་ཡོད་རེད། དེ་ཚོའི་གི་མི་རྒྱུད་ཆགས་དགོས་རེད། ད་ལྟ་ཆུ་བཞི་སྒང་དྲུག་ཟེར་དེ་དེ་ཚོའི་གི་དྲན་གསོའི་གི་ཆེད་དུ་རེད་པ། མིང་ཁོ་རང་། འདི་ཚོ་ང་ཚོས་རྩིས་མེད་རྡོག་རོལ་བཏང་དགོས། ད་ང་ཚོ་གཅིག་གྱུར་དགོས་ཡ་རེད། མཉམ་རུབ་བྱེད་དགོས་རེད་ཟེར། འདི་བྱེད་དགོས་རེད་ཟེར་དེ་ཚོ་ག་མ་ལེགས་འདུག་ང་ཚོས་ཁ་དང་ཞུ་བ་མི་མཐུན་ལབ་དགོས་རེད། ཁ་ནས་གཅིག་བཤད་བྱེད་སྟངས་ལོགས་ཀ་གཅིག་བྱས། བྱས་པའི་རྐྱེན་གྱིས། དེ་འདྲས་སོང་ཙང་ད་ང་ཚོ་ད་ད་ལྟ་ང་ཚོ་རིག་པ་སྒྲིམ་ཡས་ཀྱི་དུས་ཚོད་ཡོད་རེད་པས་ཟེར་ན་རིག་པ་སྒྲིམ་ཡས་ཀྱི་དུས་ཚོད་ཡོད་རེད། ཡིན་པ་ཡིན་ནས་བསྟན་ཡང་ཟེར་མཁན་འདྲ་བོ་དང་གཞི་རིམ་མི་མང་གི་ཚོགས་པ་ཡིན་ཟེར་འདྲ་བོ་དང་ད་ལྐོག་ཟ་རུལ་སུངས་བྱེད་མཁན་དེ་གས་ཀྱི་དངོས་གནས་དྲང་གནས་ཀྱི་བློ་ཟུར་བློ་དངོས་གནས་དྲང་གནས་ཀྱི་བོད་མི་རིགས་ལ་བསམ་བློ་ཅིག་བཏང་སྐྱབས་མགོན་རིན་པོ་ཆེ་ལ་ དངོས་གནས་དྲང་གནས་ཀྱི་སྐུ་ལས་ཞེ་པོ་བསྐྱོན་པ་རེད། དེ་ཚོ་ང་ཚོས་ཀྱི་བསམ་བློ་ཅིག་བཏང་བྱས་ངོས་ལེན་ཡང་དག་པ་ཅིག་བྱས་པ་ཡིན་ན། ཨ་ནི་གཅིག་གྱུར་བྱེད་ཡས་ཀྱི་ཆ་རྐྱེན་ཅིག་ཚང་འགྲོ་དགོས་རེད། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ད་ཁ་ཅིག་གིས་ལབ་གི་འདུག་སྲིད་སྐྱོང་ད་སུ་ལངས་ག་ཟེར་ཏེ་དཀའ་ངལ་འདི་ཆགས་འགྲོ་གི་རེད། འདི་ག་རེ་བྱས་ནས་ཆགས་ཀྱི་རེད། ང་ཚོའི་སྤྱི་ཚོགས་དྲང་བདེན་མེད་པའི་རྐྱེན་གྱིས་མི་ཚང་མ་ཞེད་ཀྱི་ཡོད་རེད་ད། སྤྱི་ཚོགས་དྲང་བདེན་ལ་རྦད་དེ་མགོ་འདོགས་བྱས་ནས་རྦད་དེ་སྤྱི་ཚོགས་རྦད་དེ་འདི་ཆགས་འགྲོ་གི་རེད་ད། ངན་གཤིས་སྒེར་རེ་བྱས་ནས་འགྱུར་ནས། ད་འདི་རེད། གོ་སྐབས་འཚོལ་མཁན་དང་སྐབས་འཚོལ་རིང་ལུགས་པ་དེ་གས་ལ་མི་མང་ནང་ནས་ཀྱི་གོ་སྐབས་སྤྲད་འདུག་བ། དེ་ཚོ་དངོས་གནས་དྲང་གནས་མི་མང་གང་གི་གཉིད་སད་དགོས་ཀྱི་རེད་ད། ལྷག་པར་དུ་རྒན་པ་དེ་གས་ཀྱི་དངོས་གནས་དྲང་གནས་ཀྱི་བསམ་བློ་གལ་ཆེན་པོ་བཏང་དགོས། དགོངས་པ་གལ་ཆེན་པོ་བཞེས་དགོས་ཀྱི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། འདི་སླེབས་དགོས་ཀྱི་རྒྱུ་མཚན་འདི་ག་རེ་ཡིན་ལབ་པ་ཡིན་ན། ང་ཚོ་ད་ལྟ་བར་དུ་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ཚུགས་ཡོད་རེད། བཙན་བྱོལ་སྤྱི་ཚོགས་འདི་བོད་པའི་གི་ད་ལྟ་བོད་པའི་གི་ཆ་རྐྱེན་འཛོམས་རྒྱུ་གི་བཙན་བྱོལ་སྤྱི་ཚོགས་ཅིག་ཚུགས་ནས་ད་ལྟ་བར་དུ་ཡག་པོ་འགྲོ་ཡོད་རེད། དེ་དང་མཉམ་དུ་གལ་ཆེ་ཤོས་ནས་ཆེ་ཤོས་དེ་ང་ཚོས་ཡང་དག་པ་ཅིག་མ་བྱས་པ་ཡིན་ན། བོད་ནང་ནས་འགུལ་སྐྱོད་མ་རྒྱག་པ་དེ་ཤེས་པ་དགོས་ཡས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ད་ལྟ་ང་རང་ཚོ་ཉེ་ཆར་རང་དྲ་རྒྱ་གཅིག་སྒང་ལ་འདི་ཐོན་སོང་ང་། བོད་ནང་ལ་འགྲོ་ཡས་ཀྱི་རྒྱ་མི་གི་ཕྱོགས་ནས་ཆོག་མཆན་རག་དང་ཨ་ནི་ང་གཉིད་ཁུག་མ་བྱུང་། ངས་ཆོམ་རྟགས་ལན་གསུམ་རྒྱོབ་ཡིན་ཟེར་འདུག་ད་རྒྱ་མི་གི་བཀའ་འཁྲོལ་རག་ནས་ཆོམ་རྟགས་ལན་གསུམ་རྒྱོབ་ཡིན། ཁྱོད་ཕ་གིའི་ནང་ལ་རྒྱ་མིའི་འོག་ལས་ཀ་བྱས། རྒྱ་མི་མཉམ་དུ་བསྡད་ནས་ཨ་ནི་བཀའ་འཁྲོལ་ཉི་མ་རྟག་པར་རག་གི་ཡོད་རེད་དེ། ཕ་གིར་དེ་ཁྱོད་ཆོམ་རྟགས་རྒྱོབ་ནས་མི་བསྡད་བྱས་ནས་ཕྱི་རྒྱལ་སླེབས་བྱས་ནས་ངོམ་སོ་རྒྱག་དགོས་ཡོད་མི་འདུག་ག་དངོས་གནས་བྱས་ན། དྲ་རྒྱའི་སྒང་ལ་ཐོན་སོང་བ། རྒྱ་མི་གི་ཅིག་མཐོང་མཆན་དེ་ཚོ་ལག་འཁྱེར་དེ་ཚོ་སྟོན་བྱས་ནས། འདི། མདོར་བསྡུས་ནས་བཤད་ན་སྐྱབས་མགོན་རིན་པོ་ཆེ་ལ་ཟུར་ཟ་དང་སྐྱབས་མགོན་རིན་པོ་ཆེ་གི་སྒྲིག་འཛུགས་དེ་ལ་མཐོང་ཆུང་ཁྱད་གསོད་རེད། གཞན་པ་ཅིག་གང་མ་རེད། ཁོ་རང་གི་བསམ་བློ་བཏང་སྟངས་ག་རེ་ཡིན་མིན་མ་ཤེས། སུ་ཡིན་ནས་ཕ་མ་སྤུན་ཀྱག་ཡོད་མ་རེད། ང་ཚོ་ཕ་མ་སྤུན་ཀྱག་ཡོད་རེད། ང་ཚོ་ཕ་མ་སྤུན་ཀྱག་དྲན་གྱི་ཡོད་རེད། ཡིན་ནས་ང་ཚོས་ཕ་མ་སྤུན་ཀྱག་ཡོངས་སུ་རྫོགས་པ་བློས་བཏང་བྱས་བྱས་རྒྱ་ནག་གིས་ང་ཚོའི་བོད་ལ་དབང་བསྒྱུར་བྱས་པ་དེ་འགྲིག་མི་འདུག་ཟེར། ང་ཚོས་དེའི་ཆེད་དུ་ལངས་པ་རེད་བ། བཙན་བྱོལ་ཡོང་མཁན་དེ་གའི་ཐོག་མ་ཉིད་ནས་དེ་རེད་བ། སྐྱབས་མགོན་རིན་པོ་ཆེ་རང་གིས་ངས་ལོ་རྒྱུས་ཐུང་ཐུང་ཅིག་ཞུས་གོ། ད་ལྟ་ང་ཚོ་དུས་ཚོད་ཡོད་རེད། སྐྱབས་མགོན་རིན་པོ་ཆེ་ད་འདི་གནས་ཚུལ་འདི་ཚང་མས་ནན་པོ་བྱས་ནས་གསན་རོགས་བྱ། སྐྱབས་མགོན་རིན་པོ་ཆེ་ཏེ་ཛ་པུར་སླེབས་རེད། ཏེ་ཛ་པུར་ཕེབས་པའི་སྐབས་ལ་ག་རེ་བྱུང་ཡོད་རེད་ཟེར་ན། ཏེ་ཛ་པུར་ལ་བདུན་ཕྲག་གསུམ་བཀག་རེད་རྒྱ་གར་གཞུང་གིས། དེ་ནས་ཕར་བཏང་དགོས་མ་རེད། སྐྱབས་མགོན་རིན་པོ་ཆེ་ལ་རྒྱ་གར་གཞུང་གིས་མེ་སུ་མ་རི་གི་ས་ཆ་དཔེ་ཡི་གེ་ད་ལྟ་ཏེ་ཛ་པུར་གྱི་དེ་ནས་ཡར་ལ་བ་ལུང་བུང་ཟེར་དེ་གི་ཕུ་དེ་ནས་ཡར་ལ་ཡོད་རེད་ས་ཆ་དེ། དེ་གནང་ནས་དེའི་གི་སྒྲུང་དེ་ཆ་ཚང་ང་ག་ནས་གོ་བ་རེད་ཟེར་ན། སྦྱིན་བདག་ཟླ་བ་མཚན་མོ་ལགས་ཀྱི་རྩ་ནས་གོ་སོང་། སྦྱིན་བདག་ཟླ་བ་མཚན་མོ་ལགས་ཀྱི་སྐྱེ་དམན་ད་ལྟའི་རྟ་དབང་བཞུགས་ཡོད་རེད། འདི་ད་ལྟ་རྣམ་པ་ཚོ་གིས་གལ་སྲིད་ངའི་སྐད་ཆ་དེ་དྲང་པོ་དྲང་བཞག་ཡིན་པའི་གི་རྒྱུ་མཚན་དེ་ང་རྟ་དབང་ལ་འགྲོ་ཡོད་རེད། ད་ལྟ་ངའི་གི་ཅེ་འདི་གཅིག་བྱས་ན་རྟ་དབང་གིས་ཉན་གི་རེད། ཐུབ་བསྟན་བསྟན་པ་གསར་གི་སྐྱེ་དམན་གྱི་པ་ཕ་དེའི་མིང་ལ་སྦྱིན་བདག་ཟླ་བ་ལགས་ཟེར། སྦྱིན་བདག་ཟླ་བ་ལགས་ཟེར་དེ་ཕྱིས་སུ་རྒྱ་གར་གྱི་དེ་བྱས་པ་རེད། ཁོ་རང་མིང་རང་བློ་བཟང་བཀྲ་ཤིས་རེད། བློ་བཟང་བཀྲ་ཤིས་འདི་འདིའི་ལོ་རྒྱུས་ཏོག་ཙམ་ཅིག་བཤད་པ་ཡིན་ན། ཨ་ནི་ངས་སྐྱབས་མགོན་རིན་པོ་ཆེ་གི་ལོ་རྒྱུས་དེ་མར་དྲན་ཐུབ་རེད། བློ་བཟང་བཀྲ་ཤིས་ཟེར་མཁན་འདི་ག་རེ་ཟེར་བ་ཡིན་ན། རྭ་སྒྲེང་རིན་པོ་ཆེ་གི་མཛའ་ས་གཉིས་ཡོད་རེད། གཉིས་ནང་ནས་མཛའ་ས་གཅིག་འདི་རེད། བློ་བཟང་བཀྲ་ཤིས། བློ་བཟང་བཀྲ་ཤིས་འདི་ག་འདྲས་བྱས་པ་རེད་ཟེར་ན། རྭ་སྒྲེང་རིན་པོ་ཆེ་བཙོན་ཁང་ལ་ཚུད་པ་དང་མཉམ་དུ་རྒྱ་གར་ལ། དེའི་སྐབས་དེ་རྒྱ་གར་དབྱིན་ཇིའི་གཞུང་དབྱིན་གཞུང་གི་དབྱིན་གཞུང་ལ་སྐྱབས་བཅོལ་བྱས་རོགས་པ་གནང་རོགས་གནང་། རྭ་སྒྲེང་རིན་པོ་ཆེ་ལ་རྒྱབ་སྐྱོར་བྱེད་རོགས་གྱིས། རྭ་སྒྲེང་རིན་པོ་ཆེ་བཙོན་ཁང་ལ་བཅུག་སོང་ཟེར་ནས་གཅིག་ཚུར་ལ་འདུམ་འགྲིག་གི་ཆེད་དུ་རྒྱ་གར་ཡོང་རྒྱུ་རེད། རྒྱ་གར་སླེབས་ནས་རྒྱ་གར་ལ་ད་ལོ་ཁ་ཤས་ལོ་ཟེར་ནས་ཟླ་བ་6་ཡིན་ན་ཅིག་འགྲོ་བའི་སྐབས་ལ་ཨ་ནི་རྭ་སྒྲེང་རིན་པོ་ཆེ་གྲོངས་ཟེར་ནས། བཙོན་ཁང་ནང་གཤེགས་ཤག་ཟེར། གནས་ཚུལ་དེ་གོ་བ་དང་མཉམ་དུ་ད་ཕར་ལ་ལོག་ཕྱིན་པ་ཡིན་ན་ཉེན་ཁ་ཆེན་པོ་རེད་སོང་ཙང་རྒྱ་གར་དེ་དུས་དབྱིན་ཇིས་སློབ་སྦྱོང་སྤྲད་བྱས་ནས་ད་ལྟ་རྒྱ་གར་གྱི་ཨེ་Special Bureau ཟེར་དེའི་ནང་ལ་ཕྱག་ལས་གནང་འདུག་དེའི་ནང་ཕྱག་ལས་གནང་ནས་1959་གི་སྐབས་ལ། རྒྱ་གར་གྱི་Special Bureau རྟ་དབང་ཕྱོགས་ལ་ཡོད་པའི་གི་Special Bureau གི་ཡོད་ན་མེད་ན་ཅིག་གནང་ཤག་ཁོ་རང་གི་ད་ལྟ་ཕྱག་དེབ་ཅིག་ཡོད་རེད། དེ་རྒྱ་གར་གྱི་རྦད་དེ་ད་ལྟ་ཁུངས་གཏུགས་སའི་གསང་བའི་ལས་ཀ་བྱེད་སྟངས་ཀྱི་ཁུངས་གཏུགས་སའི་གི་དེབ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་སྦྱིན་བདག་ཟླ་བ་ལགས་ཀྱིས་སྐབས་དེ་དུས་ལ་རྦད་དེ་སྐུ་ལས་བསྐྱོན་ནས་སྐྱབས་མགོན་རིན་པོ་ཆེ་ཏེས་པུར་བར་དུ་གདན་འདྲེན་ཞུ་ཡ་ལ་རྒྱ་གར་གྱི་སྐབས་དེ་དུས་ལ་རྒྱ་གར་གྱི་དམག་མི་གི་མཐུན་རྐྱེན་ད་ལྟ་ཆུ་དོང་མོ་ཟེར་ཞིག་ཡོད་རེད། ཆུ་དོང་མོ་ལ་Assam Regiment གདན་འདྲེན་ཞུ་མཁན་དང་ཚང་མ་བཀོད་སྒྲིག་གནང་མཁན་དང་ཚང་མ་སྦྱིན་བདག་ཟླ་བ་ལགས་གནང་བ་སྐབས་དེ་དུས་ལ། དངོས་གནས་དྲང་གནས་རེད། ད་ད་ལྟ་ང་ཚོ་བོད་པའི་གི་ལོ་རྒྱུས་ནང་ཧ་ལམ་དཀོན་པོ་རེད་ཤག་ད་ང་རྟ་དབང་ཕྱིན་ནས་སྐད་ཆ་དྲིས། ཁོ་རང་ཚོ་གི་ལོ་རྒྱུས་དེ་ཆ་ཚང་དེ་འདུག་སྦྱིན་བདག་ཟླ་བ་ལགས་ཀྱི་ཨ་མ་ད་ལྟ་གཉིས་ལགས་ཡི་གེ་ཨ་མ་ལགས་ང་ཚོ་ཨ་མ་ལགས་ཨ་མ་ལགས་རྐྱང་ཞུ་བསྡད་དགོས་པ་རེད། སྦྱིན་བདག་ཟླ་བ་ལགས་ཀྱི་སྐྱེ་དམན་གྱིས་ང་ལ་སྐད་ཆ་ལྷོད་ལྷོད་བྱུང་། སྐད་ཆ་བྱུང་། དེ་དུས་ལ་སྦྱིན་བདག་ཟླ་བ་མཚན་མོ་མཉམ་དུ་ཡོད། སྐུ་མདུན་མཇལ་ཁ་མཉམ་དུ་ཞུས་ཡིན། སྐུ་མདུན་མཇལ་ཁ་རག་དེ་དུས་ལ་དཔེ་བསོད་བདེ་ཆེན་པོ་ཡིན་ཟེར་གོ་ར་ཨ་མ་ལགས། ཨ་མ་ལགས་ཀྱིས་ག་རེ་སྦྱིན་བདག་ཟླ་བ་ལགས་ག་རེ་ཞུས་ཟེར་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་སྐྱབས་མགོན་རིན་པོ་ཆེ་ཁྱེད་རང་ལ་རེ་བ་གཅིག་ཡོད། སྐྱབས་མགོན་རིན་པོ་ཆེ་རྣམ་པ་ལྷན་རྒྱས་མར་ཕེབས་ཡས་ལ་རྒྱ་གར་དབུས་གཞུང་ནས་ཕེབས་ཡས་ལ་ཆོག་མཆན་རག་ཡས་ལ་སྔོན་ལ་གསར་འགོད་གསལ་བསྒྲགས་ཅིག་བསྐྱངས་ཐུབ་ན་ལམ་སང་མགྱོགས་པོ་ཞེ་པོ་དེ་བྱེད་ཀྱི་རེད་ཟེར་ཞུས་འདུག་ག་གསར་འགོད་གསལ་བསྒྲགས་དེ་ག་རེ་གནང་དགོས་ཀྱི་ཡོད་རེད་ཟེར་ན་ཆིངས་ཡིག་དོན་ཚན་17པ་དེ་རྒྱ་མིས་བཙན་དབང་འོག་ནས་བཞག་སོང་། དེ་རིང་ཉིན་མོ་ནས་བྱས་ནས་ཆིངས་ཡིག་དོན་ཚན་17དེ་ནུས་མེད་ཡིན། ང་ཚོའི་ཕྱོགས་ནས་དེ་ལ་རྒྱབ་སྐྱོར་མེད་ཟེར་ནས། རིགས་གཅིག་གི་ལབ་ཡས་དེ་ཐེངས་མ་གཉིས་པ་གསལ་བསྒྲགས་གནང་བ་རེད་ལབ་དགོས་རེད། ཡིན་པ་ཡིན་ནའི་ད་ལྟ་སྦྱིན་བདག་ཟླ་བ་མཚན་མོ་ལགས་ཀྱིས་ཞུ་སྐུལ་དེ་འདྲས་ཅིག་ཞུས་འདུག་ག་ཞུས་ནས་སྐྱབས་མགོན་རིན་པོ་ཆེ་གིས་སྐབས་དེ་དུས་ལ་ཆིངས་ཡིག་དོན་ཚན་17དེ་རྒྱ་མིས་བཙན་དབང་འོག་ནས་བཞག་སོང་། ང་དེ་རིང་ཉིན་མོ་ནས་བྱས་ནས་ངས་རུས་པ་ས་ལ་མ་ཐིམ་བར་དུ། བོད་ཀྱི་རང་དབང་སླར་གསོའི་གི་ཆེད་དུ་ཕྱག་ལས་གནང་གི་ཡིན་ཟེར་ནས་དབུ་ནག་ཁོ་རང་བཞེས་བྱས་ནས་དེ་གསལ་བསྒྲགས་གནང་འདུག་ཨ། དངོས་གནས་དྲང་གནས་ཀྱི་རེད་ད། གསལ་བསྒྲགས་འདི་གནང་བའི་རྐྱེན་གྱིས་ལམ་སང་རྒྱ་གར་གྱི་དེ་བདུན་ཕྲག་གཅིག་འགོར་མ་སོང་ས། ཉི་མ་གསུམ་ནང་ལ་སྐྱབས་མགོན་རིན་པོ་ཆེ་ཕེབས་ཡས་ཀྱི་ལམ་སང་ཆོག་མཆན་གནང་ས། དེའི་རྗེས་ལ་དེ་འདྲས་མ་བྱུང་ཡིན་ན་མེ་སུ་མ་རི་ལ་ད་མི་ཞེ་པོ་གྲོངས་འགྲོ་གི་རེད་ས། སྐབས་དེ་དུས་ལ་ག་རེ་བྱས་ཟེར་ན་ཚ་བ་ཨར་མ་དེ། དེའི་སྐབས་དེ་མ་ད། སྤྱི་ཟླ་3པའི་གི་སྐབས་དེ་མ་རེད། བོད་ནང་ལོགས་ལ་གྲང་མོ་ཞེ་པོ་ཅན་ཡོང་། ཨ་ནི་སྤྱི་ཟླ་4པ་5པ་ཟེར་དུས་ལ་རྒྱ་གར་ནང་ལ་དཔེ་མི་སྲིད་ཀྱི་ཚ་བ་ཆེ་གེང་རེད། སྤྱི་ཟླ་6པ་7པ་དེ་དེ་བས་ཀྱང་ཚ་བ་ཆེན་པོ་རེད། ཨ་ནི་མི་ད་དཔེ་ང་རང་ཚོ་སེམས་ཅན་རྙང་མ་ཤོར་བ་ནང་བཞིན་ད་རིམ་པས་རིམ་པས་རིམ་པས་ཡར་ལ་ཡོང་གི་ཡོད་རེད་ས། སྐབས་དེ་དུས་ལ། ད་སྐབས་དེ་དུས་ལ་དེ་འདྲའི་གི་གནས་སྟངས་ཅིག་གི་གམ། སྐབས་དེ་འདྲའི་ཅིག་གི་གནས་སྟངས་འདི་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་འདི་ཡང་དག་པ་ཆགས་ཡས། སྐབས་དེ་དུས་ལ་ང་ཚོ་ལ་ཕུགས་བསམ་དེ་རང་དབང་སླར་གསོ་བྱེད་ཡས་ཀྱི་ཕུགས་བསམ་དེ་ཡོད་ནི་སྐྱབས་མགོན་རིན་པོ་ཆེ་གི་སྒྲིག་འཛུགས་འདི་ལ་ཕྱོགས་ཚང་མ་ནས་མཐུན་རྐྱེན་འཛོམས་ནས་མི་མང་ཚང་མ་བློ་མཐུན་པོ་བྱས་དེ་འདྲས་བྱུང་བ་རེད། ད་ད་ལྟ་རྩ་བྲལ་ཆགས་ཡས་ཀྱི་དེ་རྒྱུ་རྐྱེན་དེ་ག་རེ་རེད་ཟེར་བ་ཡིན་ན། སྐྱབས་མགོན་རིན་པོ་ཆེ་སྐབས་དེ་དུས་ལ་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་དེ་སྲིད་ཁྲི་ལ་སྐུ་བཞུགས་པའི་སྐབས་ལ། བོད་པའི་གི་གཞུང་དེ་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ནས་འགྲོ་ནས་བསྡད་ཡོད་རེད། 2005་ཡིན་ན་གཅིག་མ་གཏོགས་བོད་མིའི་སྒྲིག་འཛུགས་ལ་གྱུར་ཡོད་མ་རེད། དེ་གཅིག་དམིགས་ཚད་གཅིག་ཡོད་རེད། དེ་དང་མཉམ་དུ་སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་ལམ་གྱི་སྲིད་བྱུས་1985་ནས་གསལ་བསྒྲགས་གནང་བ་གང་ཞིག་ལ། ད་ལྟ་2000་ནས་ད་ལྟ་2026་བར་གྱི་ད་ལྟ་གི་གནས་སྟངས་འདི་འདྲས་དབུ་མའི་ལམ་གྱི་ཐོག་ལ་ལག་ལེན་བསྟར་ཡ་ཡིན་ནའི་རེད། སྲིད་བྱུས་འདིའི་སྒང་ལ་རྦད་དེ་དངོས་སུ་ཉམས་ལེན་བྱས་ཏེ་ཤུགས་ཆེ་དྲགས་བྱས་ དེ་ཟམ་གདོང་རིན་པོ་ཆེ་སྐབས་ནས་ཅིག་འགོ་བཙུགས་རྒྱུ་རེད། བློ་བཟང་སེང་གེའི་སྐབས་ལ་ཡིན་ལ་མིན་ཡང་འགྲོ་བྱས་ནས་གང་འཚམ་ཅིག་གཅིག་གྱུར་གྱི་རྣམ་པ་བྱུང་ཡོད་རེད། ཁོ་རང་ལས་གྲུབ་འབྲས་གང་ལ་གང་འཚམ་ཅིག་བྱུང་ཡོད། ད་སྤེན་པ་ཚེ་རིང་སྐབས་ལ་དེ་ལས་ལྡོག་སྟེ་ད་རང་བཙན་སྐད་ཆ་བཤད་མཁན་དེ་ཚོ་རྦད་དེ་ད་ཁྲིམས་ཁང་ལ་ཁྲིམས་གཏུག་བྱེད་ཡས་ཀྱི་དུས་ཚོད་སླེབས་འདུག་བ། ད་དེ་བཤད་མཁན་སྤྱི་ཚོགས་ནང་ལོགས་ལ་ག་ཚད་དང་ག་ཚད་ཐོན་གྱི་འདུག་ད་གཞོན་ནུ་དང་སློབ་ཕྲུག་རང་བཙན་ཚོགས་པ་དེ་ཚོ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ། གཞུང་ནས་ངོས་འཛིན་ཡོད་པའི་གི་ཚོགས་པ་རེད། དེ་ཚོས་ལས་འགུལ་སྤེལ་ཡས་སྒང་ལ་ད་རྒོལ་རྡུང་བཏང་ཡས་འགོ་བཙུགས་ཡོད་རེད། བྱས་ཙང་ད་གཅིག་གྱུར་ག་འདྲས་ཆགས་ག་ཕར་དེ་གཞོན་ནུ་ལ་རྡུང་རྡེག་ཅིག་བཏང་དགོས་རེད། ཚུར་དེ་སློབ་ཕྲུག་རང་བཙན་ཚོགས་པ་ལ་རྡུང་རྡེག་ཅིག་བཏང་དགོས་རེད། ད་དབུ་མ་ཡིན་ཟེར་སྐད་རྒྱག་མཁན་དེ་ག་ལ་ཅིག་ཡོང་གི་ཡོད་རེད། རྒྱལ་གཅེས་པ་ཡོད་ཟེར་མཁན་དེ་ཚོ་ལ་ཅིག་བྱེད་དགོས་རེད། དེ་དང་མཉམ་དུ་ད་རྦད་དེ་བོད་ནང་ལ་འགྲོ་མཁན་དེ་ཚོས་རྦད་དེ་མངོན་གསལ་དོད་པའི་སྒོ་ནས་ང་ཡིག་ཆ་འདི་འཁྱེར་ནས་ཡོང་། ང་རྒྱ་ནག་གི་རྦད་དེ་ཝི་སའི་རག་དུས་ངས་རྦད་དེ་ག་ནས་རྦད་དེ་མཆོང་མདའ་ལན་གསུམ་རྒྱོབ་ཡིན་ཟེར་འདི་འདྲས་ཀྱི་ཐོན་གྱི་ཡོད་རེད། དེ་འདྲས་ག་ཡས་ཡིན་པ་ཡིན་ན་རྒྱ་ནག་ལ་ལོག་ཕྱིན་འགྲིག་གི་ཡོད་རེད། སུ་གཅིག་གིས་ག་དགོས་ཅི་གནད་འགག་ཡོད། རྒྱ་ནག་གིས་ཕེབས་བསུ་ཞུ་གི་རེད། ཁྱེད་ཚོ་ཡིན་གཅིག་མིན་གཅིག་བཙན་བྱོལ་སྤྱི་ཚོགས་ནང་ལ་དེ་འདྲ་ངོམ་སོ་སྐྱོན་བསྡད་དགོས་ཡ་མི་འདུག་ག་རྒྱལ་ཁབ་དང་མི་རིགས་ལ་ཞེན་ཁོག་ཡོད་མཁན་ལ་ཚ་སྐྱོ་རྦད་དེ་རྨ། རྒྱལ་ཁབ་དང་མི་རིགས་ལ་ཞེན་ཁོག་ཡོད་མཁན་སྙིང་ལ་རྨ་ཆགས་པའི་སྐབས་ལ་ཚ་ཤོར་དགོས་དོན་མི་འདུག་ག་ད་ཤོད་བསྡད་ཀྱི་ཡོད་རེད། ཁོ་ཚོས་རྦད་དེ་རྐང་བཙུགས་ནས། བརྙས་བཙག་གི་ཡོད་རེད། ད་རྐང་བཙུགས་ནས། འོ་འདི་འདྲས་རེད། ད་བརྒྱུད་རིམ་འདི་འདྲས་ཅིག་རེད། བྱས་ཙང་ད་ང་ཚོ་གཅིག་གྱུར་མ་ཆགས་པ་འདི་གིས་ད་ལྟ་ང་ཚོ་དབུ་མའི་ལམ་ཡིན་ཟེར་སྲིད་བྱུས་ཅིག་མ་གཏོགས་ང་ཚོ་ལ་ཕུགས་བསམ་ཡོད་མ་རེད། ང་ཚོ་ལ་ལྟ་གྲུབ་ཡོད་མ་རེད། ལས་ཀ་ཅིག་འགོ་བཙུགས་ཡས་ཀྱི་ལས་ཤེས་ཡོད་མ་རེད་ད། འདི་འདྲས་ཅིག་ཆགས་དུས་ལ་བོད་ནང་ནས་རྒྱབ་སྐྱོར་བྱེད་ཡས་ཀྱི་ཨ་ནི་ག་པར་འགོ་བཙུགས་རེད། བོད་ནང་ནས་རང་སྲོག་བློས་བཏང་བྱས་ནས་ང་ཚོ་རྒྱབ་སྐྱོར་ཐོབ་ཐབས། ང་ཚོས་ལས་འགུལ་སྤེལ་ཐབས་གང་གས་བྱེད་ཀྱི་ཡོད་རེད། ད་དེ་ཚང་མ་མེད་པ་ཆགས་སོང་ང་། ད་ད་ལོ་ང་ཚོ་ཡིག་ཚད་འགྲོ་ཅིག་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐྱབས་མགོན་རིན་པོ་ཆེ་རང་གི་སྐུ་ངོ་མས་ད་སྐུ་ཕྲེང་15་པ་ཡང་སྲིད་ངོས་འཛིན་བྱས་ཆོག་གི་ཡོད་ཟེར་ནས་ང་དགའ་ལྡན་བོད་གཞུང་དགའ་ལྡན་ཕོ་བྲང་ལ། བོད་གཞུང་མ་རེད། ད་དགའ་ལྡན་ཕོ་བྲང་ལ་ཡོད་ཟེར་ནས་དེ་འདྲས་གནང་ཡོད་རེད་དེ། ཨ་ནི་རྒྱ་ནག་གིས་ལམ་སང་དགག་པ་རྒྱག་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་དབང་ཆ་ཡོད་མ་རེད་ཟེར་ནས། དབང་ཆ་ཡོད་མ་རེད་ཟེར་བཤད་དུས། ད་སྔོན་མ་དེ་ནང་བཞིན་གྱི་ད་ལྟ་ང་ཚོའི་གི་བཙན་བྱོལ་ལ་ཡོད་པའི་གི་བོད་པ་དེ་གའི་གི་ལྟ་གྲུབ་ཡང་དག་པ་ཅིག་ཡོད་ན། བོད་ནང་ནས་ཡང་མིན་ན་སྐུ་ལུས་མེ་སྲེག་གནང་བྱས་ནས་དེ་བྱས་ཆོག་མ་རེད་ལབ་གི་རེད། ཡང་མིན་ན་ལས་འགུལ་ཆེན་པོ་ཅིག་སྤེལ་སྲིད་གི་རེད། ཡིན་མིན་ནས་ད་ལྟ་སྤེལ་གི་མ་རེད། སྤེལ་མི་སྤེལ་གི་རྒྱུ་མཚན་ག་རེ་ཟེར་ན། བཙན་བྱོལ་ལ་ཡོད་པའི་གི་རྒྱལ་ཞེན་ཡོད་མཁན་ཚང་མས་གི་མགོ་ལྕག་གཞུ་ཡས་འགོ་བཙུགས་བསྡད་ཡོད་རེད་ད། རྒྱལ་ཞེན་ལྷག་བསམ་གྱི་མི་སྣ་ཚང་མ་ལ་མགོ་ལྕག་གཞུ་ཡས་འགོ་བཙུགས། སྐབས་འཚོལ་བ་ཚང་མ་ད་རྦད་དེ་དེ་ཆགས་ནས། ད་རིགས་གཅིག་གི་ལབ་མཁན་དེ་དེ་འདྲ་འདུག་བཙན་བྱོལ་སྤྱི་ཚོགས་སྨྱོན་པ་ཆགས་ཤག་ཟེར་མཁན་འདུག་དེ་ནི་དངོས་གནས་དྲང་གནས་ཀྱི། ག་རེ་ཟེར་ན། བློས་གཏོང་དེ་ག་ཚོད་བྱས་པ་རེད། ལམ་ཁ་ལ་མི་ཤི་རྐྱེན་ངན་ད་ག་ཚོད་ཅིག་བྱས་ནས་བཙན་བྱོལ་སྒྲིག་འཛུགས་ཚུགས་ཐུབ་ཚུགས་ཟེར་ན། བཙན་བྱོལ་སྤྱི་ཚོགས་ཚུར་སླེབས་ཡས་ལ་ཁོ་རང་། དེ་ནས་བཙན་བྱོལ་སྤྱི་ཚོགས་ཚགས་ཚུད་པོ་ཡོང་ཡས་ལ་ད་རྦད་དེ་ཀུ་ལི་ཁོ་རང་རྒྱུག་ཅན་ཟེར་གི་འདུག་རྒྱ་གར་ཀུ་ལི་ལབ་དགོས་ར། དེ་འདྲའི་ཁོ་རང་རྒྱུག་ལམ་སྲོལ་གྱི་ལས་ཀ་དེ་འདྲ་བྱས་ནས། སྤུ་གུ་དེ་ཚོ་རྦད་དེ་རྡོ་དང་ཨེམ་བག་གསེབ་ལ་སྐྱེས་བྱས་ནས་དེ་འདྲའི་གི་སྒྲིག་འཛུགས་དེ་བཙུགས་རེད། ད་མཐའ་མའི་དུས་ལ་དེ་ཡར་ལ་ཕུགས་བསམ་མངོན་འགྱུར་ཡོང་ཡས་ལ་ཡར་ལམ་ཁ་གང་ལ་གང་འཚམ་ཆགས་ཡོང་དུས་ལ། ད་ཅིག་ཚང་མ་མིག་མེད་ཆགས་བཞག་པ་རེད། ད་དེ་ལ་གཞུང་རང་ངོས་ནས་སྒྲིག་འཛུགས་དང་འཆར་གཞི་དང་གང་ཡང་མེད་པ་ཆགས་ནས། དེ་རྐྱེན་པས་ད་གཞུང་གི་སྒྲིག་འཛུགས་ལ་ངོ་རྒོལ་བྱེད་དགོས་རེད། རྡ་རམ་ས་ལ་ཡོང་བྱས་ནས་སྒྲིག་འཛུགས་ལ་རྦད་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དང་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལས་ལྡོག་སྟེ་རྦད་དེ་སྒྲིག་འཛུགས་ལ་ངོ་རྒོལ་བྱས་ནས་སུ་གཅིག་གིས་དེ་འགྲིག་ཤག་ནོར་ཤག་ཟེར་མཁན་ཡོད་མ་རེད། རིགས་གཅིག་གིས་དེ་འདྲས་བྱས་ན་སྐབས་འཚོལ་བ་རིགས་དེ་ཚོ་ལ། དེ་མ་ཡིན་པའི་གི་རྒྱལ་ཞེན་ལྷག་བསམ་ཅན་མི་འདྲ་དེ་ཚོས་སྐད་ཆ་ཚིག་གཅིག་བཤད་སོང་ན་ཚིག་གཅིག་ལ་དཔག་པའི་གི་གདོང་ལེན་དང་དེ་འདྲས་གདོང་ལེན་རུ་ཁག་དེ་འདྲ་ཐོན་ཡོང་གི་རེད་ད། རེད་ད། ད་ རང་བཙན་གྱི་ཚོགས་འདུ་ལ་འགྲོ་སོང་ཟེར་གི་ཡོད་ར། རང་བཙན་གྱི་ཚོགས་འདུ་ཚོགས་འདུག་ད་ཁོ་ཚོས་ཟེར་གི་ཡོད་ར། ཁོ་ཚོས་རང་བཙན་གྱི་ཚོགས་འདུ་ཚོགས་འདུག་ཁོ་ཚོས་སྐད་འབོད་བྱེད་འདུག་རྒྱ་ནག་གཞུང་ཚབ་ལ། ཁོ་ཚོས་རྒྱ་ནག་གཞུང་ཚབ་ལ་སྐད་འབོད་བྱེད་འདུག་བྱས་ཙང་བསྟན་དབྱངས་དེ་ཚོ་ཁོ་རང་ཚོ་ནང་བཞིན་གྱི་བོད་གཞུང་ལ་སྐད་འབོད་བྱེད་དགོས་པ་རེད། བོད་གཞུང་དེ་ག་འདྲས་ཅིག་རེད། དེ་རྒྱལ་བ་རིན་པོ་ཆེ་དཀའ་ལས་སྐྱོ་ཤ་བའི་བཙུགས་ཤིག་སྐྱོ་ཅིག་ཁོ་ཚོས་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་བྱས་ནས་ཨ་ནི་གཞུང་དེ་རྩ་མེད་བཏང་དགོས་རེད། རྒྱལ་བ་རིན་པོ་ཆེ་གི་དར་ཆ་དྲངས་བྱས་ནས། ད་ངས་དེ་སྔོན་ལོ་རྒྱུས་ཅིག་བཤད་ཡིན་པ། ཁ་དེ་ལྷ་ལ་གཡར་བྱས་ནས་མི་མང་གི་དཔལ་འབྱོར་ཁབ་ལེན་རྒྱབ་པ་སོགས་འདི་ནང་བཞིན་ཁོ་ཚོས་ཁ་དེ་རྒྱལ་བ་རིན་པོ་ཆེ་ལ་གཡར་བྱས་ནས་རྒྱལ་བ་རིན་པོ་ཆེ་བཙུགས་པའི་གི་སྒྲིག་འཛུགས་དེ་རྩ་མེད་བཟོ་བར་ཁོ་ཚོས་བཟོ་ལྟ་ངན་པོ། འཆར་གཞི་དང་སྒྲིག་འཛུགས་ལྡན་པའི་སྒོ་ནས་ཁོ་ཚོས་ད་རུ་ཁག་ཁོ་རང་བཙུགས་ནས། ཤོག་ཁག་བཙུགས། དཔུང་བསྒྲིགས། དེ་འདྲས་ཀྱི་ཐོག་ལ་དེ་བྱས་ནས་ད་དེ་རིང་ངས་བཤད་ཡས་ཀྱི་གཙོ་བོ་དེ་གནད་དོན་འདི་གའི་གང་གའི་ཡིན། ཨ་ནི་ད་ངས་ཀྱི་གནད་དོན་འདི་ཚོ་ཅེས་ཕལ་ཆེར་བྱས་མེད་དེ། ད་ད་ལྟ་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཔེར་ན་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་བྱས་ནས་ཨོ་སི་ཁྲུ་ལི་ཡ་ལ་ཆབ་སྲིད་ཀྱི་མིང་ཐོག་ནས་ཆབ་སྲིད་བཙོན་པ་ཟུར་པ་ཟེར་དེ་ཆབ་སྲིད་ཀྱི་ལས་འགུལ་སྤེལ་བྱས་རྒྱ་ནག་བཙོན་ཁང་ལ་འཛུལ་ནས་ཨ་ནི་རྒྱ་ནག་ལ་ངོ་རྒོལ་བྱས། རྒྱ་ནག་གི་བཙོན་ཁང་ཚུད། ཨ་ནི་ཚུར་སླེབས་པ་དེ་ལ་བཙོན་ཟུར་བྱས་ནས་ཨ་ནི་ཁོང་ཚོ་ལ་ག་རེ་ཟེར་ན་སྲོག་བློས་བཏང་ནས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རྒྱ་ནག་ལ་ངོ་རྒོལ་བྱས་བྱས་ནས་བཙོན་ཁང་ཚུད་ཚུར་སླེབས་ནས་ཆབ་སྲིད་བཙོན་ཟུར་ཆགས་པ་རེད། འབྲེལ་ཆགས་ཟེར་ན་དེ་རྒྱ་ནག་གི་ལས་ཀ་བྱེད་སྟངས་འགྲིག་གི་མི་འདུག་ཟེར་ནས་ངོ་རྒོལ་སྐད་འབོད་བྱས། ཨ་ནི་དེ་འདྲས་ཅན་བཙོན་ལ་མི་ཚུད་ཡིན་པ་ཡིན་ནའི་ད་མཐའ་མ་ལ་ཁོང་ཚོ་ཕ་གིར་གནས་མ་ཐུབ་པ་བྱས་ནས་ཨ་ནི་རྒྱ་གར་ལ་སྐྱབས་བཅོལ་ཡོང་ཡིན་ཟེར་ནས། ད་དེ་ནས་འབྲེལ་ཡོད་ཟེར་གྱི་ཡོད་རེད། ཕ་གི་གི་ཕ་མ་དེ་ཚོས་བློས་བཏང་ཞེ་པོ་ཅིག་བྱས་ནས་ཨ་ནི་སྤུ་གུ་དེ་རྒྱ་བལ་འབྲུག་གསུམ་ལ་ཚུར་སླེབས། ད་སྤུ་གུ་དེ་གིས་དངོས་གནས་ག་རེ་ཟེར་ན་ཕ་ཤུལ་བུ་འཛིན་བྱས་བྱས་ནས་ཕ་མ་དེ་བཙོན་ཁང་ལ་ལྷུང་བཙོན་ཁང་ལ་བསད་པ་དང་དེ་འདྲས་བྱུང་བའི་གི་སྤུ་གུ་དེ་ཚོ་ཆགས་བསྡད་ཡོད་རེད། འབྲེལ་ཡོད་ཟེར་གྱི་ཡོད་རེད། འདི་གའི་གང་གི་བཙན་བྱོལ་སྤྱི་ཚོགས་ལ་སླེབས་པའི་སྐབས་ལ་བཙན་བྱོལ་སྤྱི་ཚོགས་བོད་གཞུང་དེའི་སྐབས་དེར་བོད་གཞུང་རེད། བོད་གཞུང་དགའ་ལྡན་ཕོ་བྲང་གི་འོག་ནས་ཨ་ནི་དམིགས་བསལ་གྱི་མཐུན་འགྱུར་རོགས་སྐྱོར་འོག་ལ་ཨོ་སི་ཁྲུ་ལི་ཡ་སླེབས་པ་རེད། ད་དེའི་ནང་ནས་མི་མང་པོ་ཞེ་པོ་ཅིག་ཁ་ཁུ་སིམ་མེ་ཁ་རྒྱ་ནག་གཞུང་ཚབ་ལ་ཆོག་མཆན་ཞུས་བྱས་ལོག་འགྲོ་བར། རྒྱ་ནག་གཞུང་ཚབ་ལ་ཆོག་མཆན་ཞུ་མཁན་དེ་ཚོ་ཚང་མས་དངོས་གནས་དྲང་གནས་ཀྱི་ཡིག་ཚད་ཅིག་རྒྱུགས་བཏང་བྱས་འགྲོ་གི་འདུག་རྒྱ་ནག་གཞུང་ལ་ངོ་རྒོལ་མ་བྱེད་པར་དམ་བཅའ་བཞག་རྒྱ་ནག་གཞུང་ལ་སྔོན་མ་ནས་སེམས་ཚན་གང་ཡང་མེད། རྒྱ་གར་ལ་འདུག་སེ་སློབ་སྦྱོང་གི་ཆེད་དུ་འགྲོ་ཡིན་ཟེར་དེ་འདྲས་ཀྱི་སྐད་ཆ་བཤད་བྱས་འགྲོ་གི་རེད། ཡིན་པ་ཡིན་ནའི་ཐོག་མའི་གི་དམ་བཅའ་དེ་ཤོར་ཡོད་རེད། ད་ལྟ་རྒྱ་ནག་ལ་མགོ་བཏགས་དང་མ་བཏགས་ཟེར་ཡ་ཡོད་མ་རེད། ཡིན་པ་ཡིན་ནའི་ཐོག་མའི་དམ་བཅའ་ཤོར་ཡོད་པ་དེ་ཏན་ཏན་རེད། ད་ང་དང་ང་འདྲ་བཞིན་པ་མང་པོ་ཅིག་ཐོག་མའི་དམ་བཅའ་དེ་ག་རེ་བཞག་རེད་ཟེར་ན་རྒྱ་ནག་གི་འགྲིག་གི་མེད་པ་ཅིག་མཐོང་ནས། བོད་པའི་ག་སྲིད་བྱུས་འགྲིག་གི་མེད་པ་ཅིག་མཐོང་བྱས་ནས་ཨ་ནི་ཕ་གིར་སྐད་རྒྱོབ་པ་ལ་སོགས་པ་ཚུར་སླེབས་པ་ཡིན་ནའི་མུ་མཐུད་ནས་མི་རང་ཅིག་གི་བསམ་བློ་ཅིག་འཁྱེར་བྱས་ནས་ང་ཚོས་ད་ལྟ་ཕ་མ་སྤུན་ཀྱག་ཡོད། ཡོད་དུ་ཡོད། སུ་ཡིན་ནའི་ཕ་མ་སྤུན་ཀྱག་མེད་པའི་གི་མི་ཅིག་སུ་གཅིག་ཡོད་མ་རེད། ཐུག་འདོད་སུ་ཡིན་ནའི་ཡོད་རེད། ཡིན་པ་ཡིན་ནའི་སོ་སོས་ག་ཚོད་བློས་བཏང་བྱས་ཡིན་པས། ཕ་མ་སྤུན་ཀྱག་བློས་བཏང་བྱས་ཡིན་པ། ད་དེ་དངོས་གནས་དྲང་གནས་ཀྱི་བློས་བཏང་བྱེད་མཁན་མི་གཅིག་གི་བསམ་བློ་དེ་ག་ཚོད་ཅིག་འགྱུར་འགྲོ་གི་ཡོད་རེད། འགྱུར་བ་དེ་འདྲས་ཅིག་འགྲོ་གི་རེད། དེ་དྲི་བ་ཤུགས་ཆེ་ཤོས་ཅིག་སླེབས་ཀྱི་ཡོད་རེད། ད་ང་ཚོ་ད་ལྟའི་ཆ་ལ་དེ་ལས་ལྷག་པའི་གི་དྲི་བ་ཅིག་སླེབས་ཀྱི་ཡོད་མ་རེད། དངོས་གནས་དྲང་གནས་ཀྱི་རེད། བྱས་ཙང་ང་ཚོ་ད་ལྟའི་གི་བཙན་བྱོལ་སྤྱི་ཚོགས་འདི་ཐུག་པ་འཁྲུག་ཚར་འགྲོ། ཐུག་པ་འཁོལ་འགྲོ་གི་རེད། ད་ད་ལྟའི་གི་ཐུག་པ་འཁོལ་ཡས་ཀྱི་རྒྱུ་མཚན་དེ་ད་དེ་ག་རང་ཆགས་འདུག་ག་ ང་ཚོ་སོ་སོའི་མི་ཅིག་བྱེད་མ་ཐུབ་པའི་རྐྱེན་གྱིས། ང་རང་ཚོ་མི་བྱེད་དགོས་དེ་ལ་གལ་ཆེ་ཤོས་ནས་ཆེ་ཤོས་དེ་སོ་སོ་རང་ཉིད་མི་བྱེད་དགོས་ཡ་རེད་འདུག་ག། ད་ང་ཚོ་མིས་མིའི་ལས་ཀ་བྱེད་མ་ཐུབ་བྱས། མིས་ད་མགོ་སྐོར་བསླུ་བྲིད་སྐབས་འཚོལ་བ་དེ་འདྲས་ཆགས་ཡོང་བ་དེ་གསལ་པོ་ཞེ་པོ་རེད། དེ་ནས་ཚུར་སླེབས་བྱས་ཕ་མ་སྤུན་ཀྱག་ཐུག་ག་འགྲོ་གིན་ཕར་འགྲོ་གིན། སོ་སོའི་གི་ཅིག་གི་ཅིག་འཚོ་བའི་གི་ཡར་རྒྱས་ཏོག་ཙམ་སོང་ལོང་མེད་ན་ཡང་ཕར་བོད་ལ་སྐྱིད་པ་འདུག་གས། ག་པར་སྐྱིད་པ་འདུག་གས། ད་ང་ཚོ་ས་ག་སྐྱིད་དང་ཆུ་ག་སྐྱིད་ལ་ཡོང་རྒྱུ་ཆགས་ཀྱི་ཡོད་རེད་བ། དངོས་ཡོད་བྱས་པ་ཡིན་ན། ད་ང་ཚོའི་དར་ཆ་དེ་ག་རེ་རེད་ངོས། བོད་མི་རིགས་ཀྱི་ལྷག་བསམ། བོད་མི་རིགས་ཀྱི་ཞེན་ཁོག་བོད་མི་བོད་པ་ཡིན་ཟེར་ནས་ཡོང་གི་ཡོད་རེད་བ། མཐའ་མ་འདི་ག་རེ་ཆགས་ཀྱི་ཡོད་རེད། འདི་ང་ཚོས་སོ་སོ་སོས་སོ་སོ་ལ་སྡོམ་རྩིས་རྒྱག་ཡ་རེད་མ་གཏོགས་སུ་གཅིག་གིས་སྡོམ་རྩིས་རྒྱག་ཐུབ་མ་རེད། ད་འདི་འདི་འདྲས་ཀྱི་གནས་སྟངས་ཅིག་རེད། ཨ་ནི་དེ་རིང་མི་དཔེ་མང་པོ་འཛོམས་ཤག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ངའི་ངོ་དེབ་དེའི་མིང་ལ་ལྷོ་ཁ་བསོད་རྡོར་ཟེར་ཡོད་ནི། རྣམ་པ་ཚོས་ང་འདི་དེ་རིང་ཚར་བའི་རྗེས་ལ་ངའི་གི་ངོ་དེབ་སྒང་ལ་ངོ་དེབ་ཁོ་རང་རང་གི་རྒྱུན་རིང་པོ་བཞག་གི་མི་འདུག་མ་འོངས་པ་འདི་སོང་ཙང་ངའི་གི་དེ་ཁྱོད་བརྙན་ཟེར་བ་ར། ང་རང་ཚོ་བོད་སྐད་ནང་ཁྱོད་བརྙན་ཡུ་ཊུབ་དེ་མིང་ལ་ལྷོ་ཁ་བསོད་རྡོར་ཡིན། འདིའི་སྒང་ལ་མི་གང་མང་མང་མཉམ་ཞུགས་གནང་རོགས་གནང་། ཨ་ནི་ངས་འདི་གི་ང་རང་ཚོ་དེ་རིང་ཉན་པ་དང་བརྒྱུད་སྐུར་གང་མང་མང་གནང་རོགས་གནང་། དེ་ཚོ་ཚང་མ་ང་རང་འདི་ལ་བཞག་ཡ་ཡིན། ཁྱོད་བརྙན་སྒང་བཞག་ཡ་ཡིན། ཨ་ནི་མ་འོངས་པ་ལ་ཡང་རྣམ་པ་ཚོ་གིས་འདི་ཡང་ནས་ཡང་སུ་ངས་ག་རེ་བཤད་འདུག་འདི་དངོས་ཡོད་གནས་ཚུལ་ཡིན་མིན་གཟིགས་ཡས་ལ་ཨ་ནི་ཁྱོད་བརྙན་ལ་གཟིགས་རོགས་གནང་། ཁྱོད་བརྙན་སྒང་ལ་མཉམ་ཞུགས་གང་མང་མང་གནང་རོགས་གནང་། ཨ་ནི་དེ་ཁྱོད་བརྙན་དེ་ཡག་པོ་ཆགས་ན་ང་ཚོ་ད་ལྟ་འོས་བསྡུ་དང་དེ་འདྲའི་སྒང་ལ་སུས་དྲང་པོ་མ་བྱས་ནས་ཐེར་འདོན་བྱེད་ཐག་ཆོད་ཡིན། ད་ད་ལྟ་ང་ཚོ་འོས་བསྡུ་དེ་ད་ད་ལྟ་དབུས་གཙང་ཚོགས་པ་དེ་ཚོའི་ནང་ལོགས་ལ་སྒྲོལ་མ་ཚེ་རིང་ལ་དཔེ་མི་སྲིད་ཀྱི་ཤུགས་རྒྱག་མཁན་མང་པོ་ཅིག་ཡོད་ས་རེད། འདི་ཏོག་ཙམ་དབུས་གཙང་གི་རྒན་རབས་མང་པོ་ཅིག་གིས་སྒྲོལ་མ་ཚེ་རིང་རེ་བ་རྒྱག་འདུག་ཟེར་ནོ། སྔོན་མ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་སྒྲོལ་མ་ཚེ་རིང་རྒྱབ་སྐྱོར་བྱས་བྱས་ནས་བཞེངས་རོགས་ཟེར་ཡས་དང་དེ་འདྲས་ཀྱི་རེ་བ་རྒྱག་གི་ཡོད་ས་རེད། འདི་འགྱུར་བ་ཅིག་རེད། སྐབས་འཚོལ་བ་དེ་ཚོ་གི་འགྱུར་བ་ཅིག་རེད། ད་གལ་སྲིད་ང་ཚོ་ལ་དངོས་གནས་དྲང་གནས་ཀྱི་ང་ཚོ་ལ་སྲིད་སྐྱོང་ཅིག་དགོས་ཡོད་པ་ཡིན་ན། མཛངས་མའི་གི་ཡོན་ཏན་ཚང་བའི་གི་སྲིད་སྐྱོང་ཅིག་དངོས་གནས་དྲང་གནས་ཀྱི་འདམ་དགོས་ཀྱི་དུས་ཚོད་སླེབས་བསྡད་ཡོད་རེད། ཨ་ནི་གལ་སྲིད་དེ་འདྲས་གང་ཡང་མ་རག་ཡིན་ནའི་ང་ཚོའི་མཐའ་མའི་དུས་ཚོད་ལ་སྲིད་སྐྱོང་ཅིག་མ་རག་ཡིན་ནའི། ད་ལྟ་པད་མ་ཚེ་རིང་ལས་སྲིད་སྐྱོང་ལུག་རྫས་དྲག་གི་རེད་ཟེར་གི་ཡོད་ངས། སྲིད་སྐྱོང་ལུག་རྫས་ཀྱི་མ་མཐའ་ས་ལས་བཙན་བྱོལ་ལ་ཡོད་པའི་གི་དེ་གས་གང་གི་དཔལ་འབྱོར་ཧྲ་ཏག་ཏག་ཅིག་ཁོས་བཟོ་ཐུབ་གི་རེད། དངོས་གནས་དྲང་གནས་རེད་ད། ཁོ་གི་དེ་དངོས་གནས་དྲང་གནས་རྐུབ་བཞག་བཞག་ད་ལྟ་རྒྱ་བལ་འབྲུག་གསུམ་ལ་ཡོད་མཁན་གྱི་མི་དེ་ཚོ་ལ་ཌོ་ལར་ཟ་ཡས་ཁོས་100%་བཟོ་ཐུབ་གི་རེད། ཁོས་བཟོ་གི་རེད། ཁོས་དཀའ་ལས་ཅིག་རྒྱག་གི་རེད། ད་མ་ང་ཚོ་མ་ཤི་ལ་སྐད་བཤད་ན། སྐལ་བཟང་ཤེས་རབ་ལགས་ཐུགས་རྗེ་ཆེ། འཚམས་འདྲི་ཡོད། ཐུགས་རྗེ་ཆེ། དངོས་གནས་དྲང་གནས་ཀྱི་བཟོ་གི་རེད་ད། ང་ཚོས་ལུག་རྫས་ལྟ་བུ་ཅིག་བདམས་བཞག་པ་ཡིན་ནའི་ང་རང་ཚོ་ལ་དངོས་གནས་དྲང་གནས་ཀྱི་བཙན་བྱོལ་ཡོད་པ་དེ་གས་ལ་དཔལ་འབྱོར་ཧྲ་ཏག་ཏག་ཅིག་བཟོས་འགྲོ་གི་རེད། ཨ་ནི་སྤྱི་ཚོགས་མཉམ་རུབ་ཡོང་ཡས་ལ་ཕན་ཐོགས་ཏན་ཏན་ཡོད་རེད། ད་ང་ཚོ་ལ་དངོས་གནས་དྲང་གནས་ཀྱི་སྲིད་སྐྱོང་གཞོན་སྐྱེས། དངོས་གནས་དྲང་གནས་ཀྱི་བོད་རང་བཙན་རྩོད་མཁན་གྱི་སྲིད་སྐྱོང་ཅིག་སླེབས་པ་ཡིན་ན། ད་དེ་ལ་ཧ་ལས་པ་ང་རང་ཚོ་ལ་ཕན་ཐོགས་ཡོང་གི་རེད་ལ། ད་ལྟའི་གི་ཆ་ལ་ཡིན་ནའི་ཨ་རི་ཡིན་ནའི་འགྱུར་བ་འགྲོ་གི་ཡོད་རེད། ཨ་ནི་རྒྱ་ནག་ནང་ལ་འགྱུར་བ་འགྲོ་གི་ཡོད་རེད། ད་ནུབ་ཕྱོགས་ཀྱི་ཡུལ་གྲུ་མང་པོ་ལ་འགྱུར་བ་འགྲོ་གི་ཡོད་རེད། ད་ལྟའི་གི་ཆ་ལ་དྲ་རྒྱ་ལ་ཤུགས་ཆེན་པོ་ཆགས་འགྲོ་གི་ཡོད་རེད། དྲ་ཐོག་ནས་ག་རེ་ཡིན་ནའི་བྱེད་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ཉིན་རེ་ཉིན་རེ་གི་ང་ཚོ་འགྱུར་བ་ལ་བསྟུན་བྱས་ནས་སོ་སོའི་གི་སྲིད་བྱུས་དེ་འགྱུར་བ་གཏང་དགོས་རེད། གཏང་དགོས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ང་ཚོའི་གི་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་དེ་ཁ་ཕྱོགས་དེ་ནུབ་ཕྱོགས་ལ་གྱུར་རན་རེད། ནུབ་ཕྱོགས་ལ་ཡོད་པའི་གི་བོད་པ་དེ་གས་ཀྱིས་ཤར་ཕྱོགས་ལ་ཡོད་པའི་བོད་པའི་གི་དཀའ་ངལ་དེ་གས་སེལ་ཐབས་བྱེད་ཐུབ་དགོས་ཀྱི་ཡོད་རེད་ད། དེ་འདྲས་ཀྱི་གནས་སྟངས་ཅིག་ཆགས་སོང་ན། ཨ་ནི་ང་རང་ཚོ་མི་རིགས་རྒྱལ་ས་ནས་ཡར་ལངས་ཐུབ་མདོག་ཁ་པོ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་སྔས་མ་དབུ་མནའ་བཞེས་པ་ནང་བཞིན་ཅིག་ང་ཚོ་ལ་ སྐྱབས་མགོན་རིན་པོ་ཆེ་གི་སྐུ་ཐོག་འདི་རང་ལ་ང་རང་ཚོ་གི་གྲུབ་འབྲས་དེ་སླེབས་ཐོབ་སྲིད་ཀྱི་རེད། སྐྱབས་མགོན་རིན་པོ་ཆེ་གི་སྐབས་དེ་དུས་ལ་དབུ་མནའ་དེ་ག་རེ་བཞེས་ཡོད་རེད་ཟེར་ན། ངས་རུས་པ་ས་ལ་མ་བསྟན་བར་དུ་བོད་མི་རིགས་ཀྱི་རྒྱལ་ཁབ་སླར་གསོའི་གི་ཆེད་དུ་ཕྱག་ལས་གནང་གི་ཡིན་ཟེར་ནས་གསུངས་ཡོད་རེད། དེ་དབུ་མནའ་བཞེས་ཐག་ཆོད་བཞེས་འདུག་ད། མི་དངོས་སུ་ད་ལྟ་ཨ་མ་ལགས་ཡི་གེ་བཞུགས་ཡོད་རེད། སྐབས་དེ་དུས་ཀྱི་གཅིག་བྱས་ན། གསར་འགོད་གསལ་བསྒྲགས་གནང་བའི་གི་སྒྲ་དེ་འདྲ་རྒྱ་གར་གྱི་བརྙན་དེ་ཚོའི་ནང་བ་ང་ཚོས་མར་ཞིབ་འཇུག་བྱེད་ག་ཕྱིན་ན་རང་མདོག་ཁ་པོ་རེད། སྐྱབས་མགོན་རིན་པོ་ཆེ་ལ་འགྱུར་བ་ཆེ་ཤོས་ང་ཚོས་མར་ཞིབ་འཇུག་བྱས་ནས་ལྟ་ཡོང་དུས་ལ་འགྱུར་བ་ཆེ་ཤོས་ཕལ་ཆེར་རྒྱལ་ལོ་དོན་གྲུབ་ཀྱི་སྐབས་དེ་དུས་ལ་ཏིང་ཞའོ་ཕིང་དེ་ཚོ་ཐུགས་ཞིབ་པོ་ཅིག་བྱས་ནས་ཕར་ལན་འཁྱེར་ཚུར་ལན་འཁྱེར་བྱེད་དེ་འདྲ་བྱུང་འདུག་ག་དེ་དུས་ལ་ང་ཚོ་དངོས་གནས་དྲང་གནས་ཀྱི་རྒྱལ་ལོ་དོན་གྲུབ་མིན་པའི་གི་བོད་པ་ཅིག་ཡིན་ན་སྐབས་དེ་དུས་ལ་ག་རེ་ཆགས་ཡོད་རེད་ཟེར་དེ་ང་ཚོས་རྩིས་ཅིག་རྒྱག་དགོས་ཞེ་པོ་གལ་ཆེན་པོ་རེད། དེ་ང་ཚོ་ལ་ནོར་འཁྲུལ་ཆེ་ཤོས་ཅིག་ང་རང་གི་བསམ་ཚུལ་ལ་ཡིན་པ་ཡིན་ན། དེ་ཆགས་མེད་ན་བསམ་གྱི་འདུག་ང་རང་ཚོ་བོད་པ་ཡོངས་ཀྱི་སྐྱབས་མགོན་རིན་པོ་ཆེ་གི་ང་རང་ཚོ་གི་ཕྱག་ལས་གནང་ཕྱོགས་སྒང་ལ་ང་རང་ཚོ་གི་སྐབས་དེ་དུས་མི་མང་གི་འགན་འཁྱེར་ཨ་ཡིན་བསམ་འདུག་སྐྱབས་མགོན་རིན་པོ་ཆེ་གཅིག་པུ་ག་གཡོག་བཞག་ནས། དེའི་སྐབས་དེ་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་མཆེད་ཆགས་དགོས་རེད། རྒྱལ་ལོ་དོན་གྲུབ། རྒྱལ་ལོ་དོན་གྲུབ་སྐུ་མཆེད་ཆགས་པ་ཅིག་གི་སྐུ་མཆེད་ཅིག་ཡིན་པ་ཡིན་ན་དཔེ་གལ་ཆེན་པོ་རེད་བ། སྲིད་སྐོར་ལ་ཐེ་ཇུས་གནང་ཡས་དེ། རྒྱལ་པོ་ཡིན་ན་རྒྱལ་རྒྱུད་ཅིག་གིས་སྲིད་སྐོར་ལ་ཐེ་ཇུས་གནང་ད་གཅིག་པ་ཆགས་དགོས་རེད། སྐྱབས་མགོན་རིན་པོ་ཆེ་དེ་དུས་ང་རང་ཚོ་བོད་མི་རིགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ནང་མི་དེའི་སྒང་ལ་སྲིད་ལ་ཐེ་ཇུས་གནང་ཡོད་རེད། དེ་ང་རང་ཚོ་སྐབས་དེ་དུས་ལ་ད་ང་རང་ཚོ་མི་རབས་རྒན་པ་དེ་ཚོས་དེའི་སྒང་ལ་དོ་སྣང་ཡག་པོ་བཞག་མ་ཐུབ་པའི་གི་དེ་རེད། ད་དེ་ལ་ང་རང་ཚོ་གི་ང་རོ་འདིའི་ནང་ལ་གྲོགས་པོ་གཅིག་གིས་འདི་བཏང་བཞག་འདུག་ག་གཡག་30་ར་ཁྱི་30་ཡོད་རེད་ཟེར། ད་ད་ཤག་ཉེ་ཆར་སྤེན་པ་ཚེ་རིང་གི་ཚིག་འདི་དང་པོ་ནས་ནོར་ཡོད་རེད། དེའི་སྒང་ངས་འགྲེལ་བཤད་ཅིག་རྒྱོབ་བཞག་ན་ཡང་ཅིག་མི་མང་ལ་གོ་རྟོགས་སད་ཡས་ཅིག་ཡོང་གི་རེད། ག་རེ་རེད་ཟེར་ན། ད་ལྟ་སྤེན་པ་ཚེ་རིང་དེའི་སྐབས་དེ་ལ་དབུ་མ་དང་རང་བཙན་སྒང་ལ་རྒན་རབས་དེ་ཚོ་རང་གི་དངོས་གནས་དྲང་གནས་ཀྱི་དེ་དྲི་བ་དེ་འདྲ་ཞེ་པོ་བཏང་སོང་། དེའི་སྐབས་དེ་ལ་ངས་ཉན་བསྡད་ཡིན། དེའི་སྐབས་དེ་ལ་སྤེན་པ་ཚེ་རིང་ཁོ་རང་གིས་ད་གང་ཞིག་དེ་བཤད་ཀྱི་འདུག་ག་བོད་པའི་གི་གཏམ་དཔེ་ལ་དོ་སྣང་ཡག་པོ་སྤྲད་མི་འདུག་སྤྱིར་བཏང་གི་གཡག་ཟེར་དང་མཛོ་གཉིས་ཁྱད་པར་ཞེ་པོ་ཡོད་རེད། གཡག་གི་རིགས་དེ་ལ་གཡག་རྭ་ཅོ་མེད་པ་ཡང་མང་པོ་ཡོད་རེད། གཡག་དབུ་ཡོལ་དེ་གཡག་ནང་ལ་མང་ང་ཡོད་རེད། མཛོའི་ནང་ལ་མཛོ་དབུ་ཡོལ་དེ་མཛོ་དབུ་ཡོལ་ཟེར་གྱི་ཡོད་རེད། ང་ཚོས་མཛོའི་ནང་ལོགས་ལ་མཛོ་དབུ་ཡོལ་དེ་ཉུང་བ་ཡོད་རེད། བྱས་ཙང་བོད་པའི་གི་གཏམ་དཔེ་ལ་མི་30་ལ་བསམ་པ་30། མཛོ་30་ལ་རྭ་ཅོ་60་ཟེར་ནས་མཛོ་ཟེར་ནས་གསལ་པོ་ཅིག་ཚིག་བླུགས་ཡོད་རེད། དེ་ཚིག་བླུགས་དགོས་ཀྱི་རྒྱུ་མཚན་དེ་ཡོད་རེད། སྐབས་དེ་དུས་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། བོད་པའི་མི་དེ་ཚོ་གི་བསམ་བློ་དངོས་གནས་དྲང་གནས་ཀྱི་ཞེ་པོ་ཡག་པོ་ཡོད་རེད་ད། མཛོ་ཟེར་ཡག་གི་ཚིག་དེ་བླུགས་དགོས་ཡས་དེ། ད་གལ་སྲིད་སྐབས་དེ་དུས་ལ་ད་ལྟ་ང་རང་ཚོ་ནང་བཞིན་གྱི་གཡག་དབུ་ཡོལ་ཟེར་ཅིག་ཡོད་ར། གཡག་རྭ་ཅོ་མེད་པ་དེ་མང་པོ་ཡོང་གི་ཡོད་ར། མཛོ་དབུ་ཡོལ་ཟེར་དེ་དཔེ་ཉུང་ངུ་ཡོད་རེད། བརྒྱ་ཆའི་ནང་ནས་འདིས་ང་ཚོ་ཤེས་བྱ་གཅིག་ཡོད་རེད། གཡག་དབུ་ཡོལ་ད་ལོ་ད་ལྟ་སྲིད་སྐྱོང་གིས་ག་རེ་ལབ་ཟེར་ན། མི་དུང་ཕྱུར་8་ལབ་གི་འདུག་ག་དུང་ཕྱུར་80་ལབ་གི་འདུག་ག་དུང་ཕྱུར་ཕལ་ཆེར་72 73་ཅིག་ལས་ཡོད་རྒྱུ་མ་རེད། དུང་ཕྱུར་80་ལབ་སོང་ང་། འཛམ་གླིང་གི་མི་འབོར་དུང་ཕྱུར་70་ལོ་ག་རེ་བས་ཅིག་ག་ལ་ཐོན་བསྡད་ཤག་ད་ཡིན་པ་ཡིན་ནས་མི་འབོར་80་ཡིན་ན་ག་རེ་ཡིན་ན། ད་མི་དུང་ཕྱུར་80་ལ་བསམ་པ་80་ཡོད་པ་ཅིག་རེད་དེ། དམིགས་ཡུལ་80་ཡོད་མ་རེད། མི་དུང་ཕྱུར་80་གི་དམིགས་ཡུལ་80་ཡོད་མ་རེད། དུང་ཕྱུར། ལྟ་གྲུབ་མང་པོ་ཅིག་རྒྱལ་ཁབ་དང་མི་རིགས་ལ་བསམ་བཏང་རེད། མི་རིགས་སོ་སོ་སོ་དེ་ག་དེ་ལྟ་གྲུབ་རེ་དང་བསམ་བློ་བཏང་སྟངས་རེ་རེ་འཁྱེར་ཏེ་ཡོད་རེད། དེ་མཁན་གྱི་རྐྱང་དང་སེང་གེ་གི་རྒྱུག་སྟངས་སློབ་མཁན་ནང་བཞིན་གྱི། ད་ང་རང་ཚོ་བོད་པས་དབུ་མ་དེ་དེ་འདྲས་ཅིག་སློབ་ནས་འགོག་དགོས་ཡས་དེ་ཅིག་སྤུ་གུ་སློབ་སོང་ན་སྤུ་གུ་ད་མ་འོངས་པ་ལ་འགོག་དགོས་ཡས་རང་གི་བསམ་བློ་མ་གཏོགས་སྐྱེ་ཐུབ་མ་རེད། བྱས་ཙང་རྐྱང་གི་རྒྱུག་ཡས་སློབ་ཡས་དེ་བྲོས་འགྲོ་ཡས། སོང་གི་དུས་འགྲོ་ཡས་སློབ་དགོས་ར། དེ་བྱས་ཙང་ཞེ་པོ་རྒྱུག་ཐུབ་རེད། རྐྱང་གི་སྤུ་གུ་དེ་ཚོ་བྲོས་འགྲོ་ཡས་རང་གི་ཆེད་དུ། སེང་གེའི་སྤུ་གུ་དེ་ཚོ་ལ་དེའི་དབང་སྒྱུར་བྱེད་རྒྱལ་པོ་བྱེད་ཀྱི་སློབ་སྦྱོང་སྤྲད་དགོས་ར། སེང་གེ་མང་ཆེ་སྤུ་གུས་རྒྱུག་ནས་རྒྱལ་པོ་བྱེད་ཀྱི་ཡོད་ར། བྱས་ཙང་ད་ང་ཚོ་དེ་དཔེ་མི་སྲིད་ཀྱི་སྤྱི་ཚོགས་ནང་ལོགས་ལ་དེ་བྱེད་དགོས་ད་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་ང་ཚོས་གོ་ལེན་སྟངས་ཟེར་ཅིག་འདུག་ག། སྤྱི་བཏང་གི་ངོས་ནས་ད་དཔེ་ཆ་བཞག་ན། སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་ཟེར་དེ་ང་ཚོ་རང་བཙན་རྩོད་ཡས་ཀྱི་ལམ་ཁ་ཅིག་ག་ཟེར་ནས་འགྲེལ་བཤད་ཅིག་མང་པོ་རྒྱོབ་བཞག་ཡོད་ར། ང་རང་ཚོ་རང་བཙན་རྩོད་ཡས་ཀྱི་ཆེད་དུ། རང་བཙན་ཟེར་ནས་དཔེ་ཁུ་ཐུག་བཤད་ན་དཀའ་ལས་ཁག་པོ་ཅིག་ཡོང་དུས་ལ་དབུ་མ་ཟེར་བཤད། ཨ་ནི་ང་ཚོའི་རང་བཙན་གྱི་ལམ་ཁ་ལ་འགྲོ་ཡས་ཀྱི་དགོངས་པ་ཡིན་ཟེར་ཡང་བཀའ་སློབ་དེ་འདྲ་ཡོད་རེད། ང་ཚོ་འདྲ་བོ་ཅིག་གིས་ཡང་བསམ་བློ་དེ་རང་བཏང་ཡོད། དཔེར་ན་སྔོན་མ་རྒྱ་གར་ནང་ལོགས་ལ་ཧམ་གྱི་བཟོ་གྲྭ་ད་ལྟ་ཧམ་འཇུ་བདེ་གི་བཟོ་གྲྭ་དེ། སྦྱིན་བདག་དེ་གིས་རྒྱ་གར་ནང་ལོགས་ལ་འཇུ་བདེ་གི་བཟོ་གྲྭ་གཅིག་བཙུགས་ཡིན་ན། མི་འབོར་མང་ཤོས་རེད། ཕལ་ཆེར་མང་པོ་འགྲོ་མི་ངེས་ཟེར་ནས་དེ་གཅིག་བྱས་འདུག་ག། མི་གཅིག་བརྟག་དཔྱད་ཅིག་ག་བཏང་འདུག་ག། ཁོ་རང་གི་འོག་ལག་འོག་མི་གཅིག། ངས་གོ་ལེན་སྟངས་ཞུ་གི་ཡིན་ད། ལག་འོག་མི་དེ་བཏང་དུས་ལ་ཁོས་བརྟག་དཔྱད་ཅིག་ག་ཕྱིན་ནས་རྒྱ་གར་ལ་ཟླ་བ་6་ཙམ་ཅིག་བརྟག་དཔྱད་བྱས་འདུག་ག། རྒྱ་གར་ནང་ལོགས་ལ་འཇུ་བདེ་བཟོས་པ་ཡིན་ན་ག་ཚད་ཙམ་ཅིག་འགྲོ་ས་རེད་བསམ་པའི་གི་བརྟག་དཔྱད་ཅིག་ག་བཏང་དུས་ལ། མི་དེ་གིས་ལྟ་ཡོང་དུས་ལ་རྒྱ་གར་གྱི་མི་དེ་ཚོ་མང་ཆེ་སྐད་འཇོམས་འགྲོ་གི་འདུག་ག། སྐད་འཇོམས་བྱས་ནས་ཨ་ནི་ཅ་པལ་བྲལ་བྱས་འགྲོ་བཞག་དུས་ལ་ཁོ་གི་བསམ་བློ་ལ་ཨ་ནི་རྒྱ་གར་གྱི་མི་ད་འཇུ་བདེ་གོན་མཁན་ཧ་ལམ་མེད་པ་དེ་འདྲ་མཐོང་འདུག་ག། ཨ་ནི་ཁོས་ཕ་གིའི་སྦྱིན་བདག་དེ་ལ་ད་འཇུ་བདེ་བཟོ་གྲྭ་བཙུགས་ན་དཔེ་བསགས་ས་རེད། ག་རེ་བྱས་ན་ལབ་ཡིན་ན། རྒྱ་གར་གྱི་མི་ཧོང་ཀོང་ཁོ་རང་གོན་གྱི་མི་འདུག། ཁོ་ཚོ་ལ་ཧོང་ཀོང་གོན་ཡས་མི་འདུག། འཇུ་བདེ་གོན་ཡས་མི་འདུག། གཅིག་བྱས་ན་རྒྱ་གར་གྱི་ས་ཆ་ཡི་འཇམ་པོ་དང་དེ་འདྲས་ཅིག་ཡིན་ཟེར། གཉིས་བྱས་ན་ས་དྲོད་དང་དེའི་རྐྱེན་པས་འཇུ་བདེ་གོན་མཁན་དཔེ་ཉུང་ཉུང་རེད་ཤག། ཕལ་ཆེར་འཇུ་བདེ་བཟོ་གྲྭ་བཙུགས་མི་བཙུགས་མི་འདུག་ལབ་འདུག། ཅ་པལ་གོན་འགྲོ་གི་འདུག། སྐད་འཇོམས་མང་པོ་འགྲོ་གི་འདུག། ད་དེ་ནས་ཡང་ཁོ་བློ་མི་བདེ་བྱས་མི་གཞན་པ་ཅིག་བཏང་འདུག། བཏང་ནས་ཁོས་རྩིས་བརྒྱབ་བྱས་ནས། ད་འཇུ་བདེ་བཟོ་གྲྭ་བཙུགས་འདུག། རྒྱ་གར་མི་ལ་འཇུ་བདེ་གོན་ཡས་མེད། སྐད་འཇོམས་འགྲོ་མཁན་ཁོ་རང་མང་པོ་ཞེ་པོ་འདུག། སྐད་འཇོམས་མང་རྒྱུག་མཁན། དེ་ཡིན་དུས་འཇུ་བདེ་བཟོ་གྲྭ་བཙུགས་འདུག། དེ་ནང་བཞིན་གྱི་ང་ཚོ་ད་ལྟ་དབུ་མ་དང་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་ལ་དབུ་མ་དང་རང་བཙན་ངོས་འཛིན་བྱེད་སྟངས་ཐོག་ལ་ངའི་བསམ་བློ་ནོར་གི་མེད་ན་བསམ་གི་འདུག། ད་ང་ཚོ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་ལ་རང་བཙན་དེ་དགོས་དེ་རང་བཙན་རང་རེད། དམིགས་ས་དེ་ཕུགས་བསམ་དེ་རང་བཙན་བྱས། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་རང་བཙན་ཁུ་ཐུག་བཤད་ན་ང་ཚོ་དཀའ་ལས་ཁག་པོ་འདུག་ག་ཟེར་ཅིག། ད་ང་ཚོས་དབུ་མ་ཟེར་ལམ་ཁ་ཅིག་ག་ཕྱིན། ཨ་ནི་དེ་ཟེར་དགོས་རེད་བ། ད་ང་ཚོས་སྔོན་མ་སུན་ཙི་དམག་དོན་བསྟན་བཅོས་ནང་ལ་བྱུང་བ་རེད། དབུས་སྐོར་ནས་ཀྲའོ། དབུས་སྐོར་ནས་ཀྲའོ། དབུས་སྐོར་ནས་ཀྲའོ་ལེན་པ་ཟེར་དང་དེ་འདྲ་བྱུང་ཡོད་རེད། ཨ་ནི་ཟོལ་བསྟན་ནས་བྲོས་འགྲོ་བའི་གི་ཟོལ་བསྟན་ནས་ཨ་ནི་ཁྱིམ་ལ་ལོག་ཕྱིན་པ། དེ་འདྲ་གི་ཡོད་རེད། ད་དབུ་མ་ཟེར་ཅིག་ང་ཚོས་རང་བཙན་རྩོད་ཀྱི་མེད་པའི་གི་ཟོལ་བསྟན་ཅན་ཐབས་ཤེས་ཅིག་གི་སྒང་ནས། ཨ་ནི་རང་བཙན་ཟེར་དེ་ལེན་ཡས་ལ་ཐབས་ཇུས་དེ་འདྲས་ཅིག་སྒང་ནས་འགྲོ་ཐུབ་ན་ཡག་པོ་འདུག་ཟེར་ནས་ང་ཚོས་འགྲེལ་བཤད་དེ་འདྲས་ཅིག་ཡོང་གི་འདུག། ཡིན་པ་ཡིན་ནས་ད་ལྟ་ང་ཚོ་རང་བཙན་སྒང་ལ་མཐའ་གཅིག་ཏུ་དགག་པ་རྒྱག་མཁན་དེ་ཚོས། དབུ་མ་ཟེར་དེ་ཁོ་ཚོས་འགྲེལ་བཤད་ག་རེ་རྒྱག་དགོས་རེད་ཟེར་ན། རང་སྲིད་རང་སྐྱོང་ཅིག་དགོས་ཀྱི་ཡོད་རེད། ས་གནས་རང་སྲིད་རང་སྐྱོང་དགོས་ཟེར་གྱི་ཡོད་རེད། ཨ་ནི་རྒྱ་ནག་གི་རྩ་ཁྲིམས་སྒྲོམ་གཞི་ཁོ་རའི་ནང་བསྡད་ཀྱི་ཡིན་ཟེར་གྱི་ཡོད་རེད། རྩ་ཁྲིམས་སྒྲོམ་གཞི་ཁོ་རང་ཁས་ལེན་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་ཟེར་གྱི་འདུག། རྩ་ཁྲིམས་ཀྱི་སྒྲོམ་གཞི་ཁས་ལེན་བྱས་པ་ཡིན་ན་ད་ད་ལྟ་རྒྱ་ནག་གིས་འདི་གཞི་བཞག་བྱས་ནས་ང་ཚོ་ལ་སྐྱབས་མགོན་རིན་པོ་ཆེ་ལ་ད་རེས་འདི་གསུང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ཡང་སྲིད་འདི་དགའ་ལྡན་ཕོ་བྲང་དང་ང་ལ་ཡོད། སྐྱབས་མགོན་རིན་པོ་ཆེ་གིས་འགྲེལ་བཤད་མར་གསལ་བསྒྲགས་གནང་བ་དང་མཉམ་དུ་རྒྱ་ནག་གི་དབང་ཆ་ཡོད་མ་རེད་ཟེར་བཤད་ཡས་དེ་ཚོ། ད་ལྟ་འགྲེལ་བཤད་དེ་འདྲས་ཅིག་སྒང་ནས་གོ་བ་དེ་འདྲས་ཅིག་སྒང་ནས་ལེན་གྱི་མེད་ན་བསམ་གྱི་འདུག་ང་ཚོ། ཨོ་ཨེ་འདྲས་འདུག་ཅིག་བསམ་གྱི་འདུག། མཛོ་30་ཐམ་པ་ལ་རྭ་ཅོ་60་ཟེར། ད་ག་རང་སྔོན་མ་བོད་པས་མཛོ་30་ཟེར་གྱི་ཡོད་རེད། ལགས་སོ། ཨ་ནི་དེ་རིང་ནི་དཔེ་གྲོགས་པོ་མང་པོ་ཕེབས་ཤག་ཧ་ལས་པའི་དགའ་པོ་བྱུང་། ཨ་ནི་ང་རང་གིས་ད་གང་བཤད་པ་དེ་ལྷག་བསམ་རྣམ་དག་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡོད་བསྡད་པ་དེ་དངོས་ཡོད་གནས་ཚུལ་རང་ཅིག་བཤད་ནས། ང་ཡི་མི་སོང་ཙང་ཤི་དགོས་རེད། ལོ་རྒྱུས་དེ་ལྷག་བསམ་རྣམ་དག་སེམས་པ་རྣམ་པར་དག་པའི་སྒང་ནས་བཤད་བཞག་རྒྱུ་ཅིག་ཡིན། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཨ་ནི་ང་དེ་འདྲ་ཞིག་མཇུག་བསྡུ་གི་ཡིན། དེ་རིང་ཕེབས་པ་ཚང་མ་ལ་འཚམས་འདྲི་ཡོད། གཟིགས་མཁན་ཚང་མ་ལ་འཚམས་འདྲི་ཡོད། ཨ་ནི་མ་འོངས་པ་ལ་ང་ཚོ་ཚང་མ་བོད་རྒྱལ་ཁབ་ནང་ལ་ཨ་ནི་རང་བཙན་གཙང་མའི་གི་ངོ་བོའི་ཐོག་ནས་ཕེབས་ཐུབ་ཡས་ལ། བོད་རྒྱལ་ལོ། རང་བཙན་རྒྱལ་ལོ།